བའི་སྡིག་པ་ལས་དེ་ཚོ་ཡོད་པ་ཡིན་ན་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་སྡོམ་མ་བྱས་ན། ཆུང་ངུ་གཅིག་ནས་སྐྱེ་བ་འབུམ་ཕྲག་མང་པོ་ཡི་བར་དུ་མྱོང་རྒྱུ་ཡོད་པ་དེ་ད་གིན་ལོ་རྒྱུས་དེ་ཚོའི་སྒོ་ནས། མདོ་མཛངས་བླུན་དང་། དེ་ནས་མདོ་སྡེ་ལས་བརྒྱ་པ་དང་འདུལ་བ་ལུང་གཞི་ལ་སོགས་པ་དེ་ཚོ་ལ་བརྟེན་ནས་ཤེས་ཀྱི་རེད་པ། དེ་འདྲ་ཡིན་ཙང་ང་ཚོ་ལས་དེ་འཕེལ་ཆེ་བ་རེད་པ། འཕེལ་ཆེ་བ་ཡིན་ཙང་ག་ས་ལས་མ་བྱས་པ་དང་མི་འཕྲད་པ་དང་བྱས་པ་ཆུད་མི་ཟ་ཡིན་ཙང་རང་གིས་ལས་མ་བྱས་ན། མི་དགེ་བའི་ལས་མ་བྱས་ན་སྡུག་བསྔལ་དང་འཕྲད་ཀྱི་མ་རེད་པ། འོ་དེ་ཡིན་ཙང་ནི་ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་ཟེར་དུས་རང་གིས་ལས་བྱས་ཚར་བཞག་གོ་དེ་ག་འདྲ་ཅིག་ཡིན་ན་ཆུད་མི་ཟ་ཡོང་གི་རེད་པ། དགེ་བ་ཆུང་ངུ་ཅིག་མ་གཏོགས་མེད་པ་ཡིན་ནའི། ལོག་ལྟ་དང་ཁོང་ཁྲོ་ལ་སོགས་པ་དེ་ཚོ་སྐྱོང་རུ་མ་བཅུག་པ་བྱས་ནས་དེ་ཚོ་གིས་ནི་མེད་པ་བཟོ་མ་བཅུག་པ་བྱས་ནས་རང་གིས་ཧུར་ཐག་པ་ཐག་བྱས་ནས་གོང་ནས་གོང་འཕེལ་དུ་འགྲོ་ཡ། འོ་དེ་འདྲ་བསམ་བློ་གཏོང་བྱས་ནས་བྱེད་དགོས་པ་རེད། དེ་མ་བྱས་པ་ཡིན་ན་ཆུང་ཆུང་ཅིག་གིས་ཆེན་པོ་ཆགས་འགྲོ་གི་རེད། དཔེར་ན་ད་གིན་བཤད་ན་ཡིན་ཟེར་ནས་ཤཱཀྱ་གྲོང་ཁྱེར་ན་མི་ཁྲི་དྲུག་ཐམ་པ་ཅིག་རྒྱལ་པོ་འཕགས་སྐྱེས་པོ་དང་བློན་པོ་ང་ལས་ནུས་བསད་དགོས་ཡོད་དེ། སངས་རྒྱས་བཅོམ་ལྡན་འདས་བཟློག་ནས་བཟློག་མ་ཐུབ་པ། འཕགས་པ་མོའུ་འགལ་གྱི་བུ་གིས་བཟློག་ནས་བཟློག་མ་ཐུབ་པ་བྱས་ཁོ་ཚོ་ལག་འོག་ལ་འགྲོ་དགོས་ཡོད་དེ། སྔ་ར་སྔ་ར་ཞིག་ལ་ནས་ལུང་པ་ཅིག་ན་མུ་གེ་བརྒྱབ། ལུང་པ་ཅིག་ན་མུ་གེ་བརྒྱབ་བྱས་ནས་མི་ཚང་མ་ཐམས་ཅད་ནི་ལྟོ་ཟ་ཡ་མེད་འགྲོ་དུས་ཆུ་ནང་ལ་ཉ་བསད་ག་འགྲོ་ནས་ཉ་ཤ་རྐྱང་རྐྱང་ཟ་ནས་བསྡད། ཡང་ལུང་པ་དེ་ནང་ལ་མི་ནི། ཉ་བསད་ག་འགྲོ་དུས་སྐབས་ལ་ཉི་མ་གཅིག་ཉ་ཆེན་པོ་ཞེ་པོ་ཅིག་རྙེད་ར་ནས། ཉ་ཆེན་པོ་རྙེད་པ་དེ་མི་ཚང་མ་ཐམས་ཅད་ཟ་གི་ཡིན་ན་ཡང་གྲོད་ཁོག་རྒྱགས་ཡ། དེ་འདྲ་ཅིག་ཉི་མ་གཅིག་རག་ནས། ཁོ་ཚོ་དགའ་པོ་ཞེ་དྲག་བྱུང་བྱས་ནས་ཉ་རྙེད་པ་དེ་བསད་བྱས་ནས་མི་གང་ག་གིས་ཟ། དེ་ནས་དེ་ཡི་ལས་ཀྱི་རྣམ་པར་སྨིན་པ་དེ་རྗེས་མ་ནི་ཉ་རྙེད་པ་དེ་རྒྱལ་པོ་འཕགས་སྐྱེས་པོ་དང་བློན་པོ་ང་ལས་ནུ་ཟེར་མཁན་དེ་གཉིས་གཉིས་ལ་སྐྱེས་བྱས་ནས་ཉ་ཟ་མཁན་གྱི་མི། ཤཱཀྱ་གྲོང་ཁྱེར་མི་དེ་དག་རེད། འོ་དེའི་སྐྱེ་བ་མང་པོ་ཅིག་བར་དུ་རྒྱལ་པོ་འཕགས་སྐྱེས་པོ་དང་བློན་པོ་ང་ལས་ནུ་དེ་གཉིས་གཉིས་ཀྱི་ལག་པ་ཤ་སྟག་འགྲོ་ནས་ཁོ་གཉིས་གཉིས་བསད་ཐེངས་ཐེངས་མང་པོ་བསད་ནས་ཨ་མ་ཉ་ལན་མ་གཅིག་བསད་པ་རེད་པ། ཤ་ཟ་བ་རེད་པ། དེ་བསད་ཐེངས་མང་པོ་བར་དུ་བསད་བྱས་ནས་ད་ལྟ་ནི་ཤཱཀྱ་གྲོང་ཁྱེར་ན་ཡོད་པ་ཚོ་འབྲས་བུ་ཐོབ་ནས། ཚང་མ་ཐམས་ཅད་འབྲས་བུ་ཐོབ་ཚར་རེད། ཡིན་ནའི་ཁོ་གཉིས་གཉིས་ལག་འོག་ལ་འགྲོ་བྱས་ནས་བསད་དགོས་ཡ། དེ་སུ་ལས་ཀྱི་རྣམ་པར་སྨིན་པ་དེ་ཅི་སྨིན་འོང་སྟེ་འབྲས་བུ་ཐོབ་ནས་ཁོ་རང་རང་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་ནས་དག་མ་ཐུབ་ན་མི་དགེ་བ་རེད། དེ་གཉིས་ཀ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྙུང་བའི་སྐུ་སྟོད་སྙུང་བའི་ནི་ཚུལ་བཟུང་ནས་སྐུ་སྟོད་སྙུང་གཞི་དེ་འདྲ་བྱུང་བ་རེད། དེའི་སྐབས་སུ་ནི་མི་དེ་ཚོས་ཉ་བསད་ནས་ཟ་དུས་སྐབས་ལ་སངས་རྒྱས་བཅོམ་ལྡན་འདས་དེའི་སྐབས་སུ་ནི་ཕྲུ་གུ་གཅིག་སྐྱེ་བ་བཞེས་ནས་ཡོད་པའི་སྐབས་ལ་ནི་དགའ་བ་བསྒོམས། ཉ་ཆེན་པོ་གཉིས་རག་པ་དེ་ཞེ་དྲག་དགའ་བྱས་ནས་ད་སྤུ་གུ་དེ་ཚོ་གྲོད་ཁོག་ཞེ་དྲག་ལྟོགས་ཀྱི་རེད་པ། གྲོད་ཁོག་ལྟོགས་དུས་སྐབས་ལ་ཉ་ཟན་གྱིས་ཀྱང་དེ་ད་རེས་ཟ་རྒྱུ་རག་གི་རེད་བསམ་ནས་དགའ་བ་བསྒོམས་པ་རེད། འོ་དེ་གིས་སངས་རྒྱས་ཚར་ནས་ད་ལྟའི་སྐུ་སྟོད་སྙུང་བ་དེ་འདྲ་བྱུང་བ་རེད། ད་སངས་རྒྱས་ཚར་ནས་ལས་ཀྱི་རྣམ་པར་སྨིན་པ་ཟེར་མཁན་དེ་སྨིན་འོང་གི་བའི་སྒྲ་དང་དེའི་ཤེས་པས་ནི་ཕྱག་སེན་གྱི་རྩེ་མོ་དེ་ན་ག་རེ་ཟེར་དགོས་ཡིན་མིན་ན་ཞབས་ཀྱི་སེན་མོ་ན་གླང་ཆེན་གྱི་ལྗང་མདོག་ཕོག་དུས་སྐབས་ལ་རྡོ་ཆུང་ཆུང་ཞིག་ཟགས་ནས་ཁྲག་ཐོན་པ་རེད་པ། ཁྲག་ཐོན་དེ་ལས་ཀྱི་རྣམ་པར་སྨིན་པ་རེད་པ། ལས་ཀྱི་རྣམ་པར་སྨིན་པ་སྔ་མ་ནི་ལས་ཀྱིས་བྱས་ནས་དེ་བྱུང་བ་རེད། ཡང་ད་ག་ནང་བཞིན་ཙན་དན་གྱི་ཚེར་མ་ཟོས་པ་ཞིག་བྱུང་བ་རེད་པ། སངས་རྒྱས་བཅོམ་ལྡན་འདས་ལ་ཙན་དན་གྱི་ཚེར་མ་ཟོས་ཏེ། ཙན་དན་གྱི་ཚེར་མ་དེ་སངས་རྒྱས་ག་པར་བཞུགས་ས་དེ་ནི་ཚེར་མ་དེ་ད་ག་རང་སྐྱེས་ནས། ཡང་ན་སངས་རྒྱས་ཀྱི་ལས་ཀྱི་རྣམ་པར་སྨིན་པ་ཡིན་པ་མཁྱེན་བྱས་ནས་ཞབས་དེ་དེ་སྐོར་ལ་བཞག་ནས་ཕར་ཟོས་བཅུག་ནས་ཁྲག་ཐོན་བཅུག་དེ་ནས་གཞི་ནས་ཙན་དན་དེ་མེད་པ་ཆགས་འགྲོ། ཚེར་མ་དེ་མེད་པ་ཆགས་འགྲོ། འོ་དེ་མ་ཟོས་ཀྱི་བར་དུ་ཚེར་མ་དེ་མེད་པ་མ་ཆགས་ཀྱི་ནས་ཏོག་སུ་ཡོང་གོ། སངས་རྒྱས་ཚར་དེ་དེ་འདྲ་ཡོང་ཡ་ཡིན་པ་ཡིན་ན་ད་དེའི་གོང་ལ་ད་ཨ་ཅག་ཀྱང་ཡོང་གོ་རེད་པ། ཚང་མ་ཐམས་ཅད་ལ་ཡོང་གོ་རེད་པ། དེ་ས་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་ནས། སྐྱེ་བ་འབུམ་ཕྲག་ནས་བསྐལ་པ་འབུམ་ཕྲག་ཡི་ང་རང་ཚོ་བསགས་བཞག་མཁན་གྱི་ལས་ཀྱི་འབྲས་བུ་དེ་ཡོང་གི་ཡོད་པ། འོ་དེ་འདྲ་ཡོང་གི་རེད། དེ་ས་དེ་བསམ་བློ་གཏོང་དུས་སྐབས་ལ་ནི་སྡིག་པ་སྤོང་སྙིང་འདོད་པ་དང་དགེ་བ་སྒྲུབ་སྙིང་འདོད་པ། དེ་ཙམ་གྱིས་མ་ཟད་པར་སྡིག་པ་ཆུང་རུ་ནས་སྤོང་སྙིང་འདོད་པ། དགེ་བ་ཆུང་ངུ་ནས་སྒྲུབ་སྙིང་འདོད་པ་ཅིག་སྒྲུབ་སྙིང་འདོད་པ་ཅིག་དེ་འདྲ་ཅིག་བློ་སྟོབས་ཅིག་སྐྱེས། གལ་སྲིད་སྔ་མ་བསགས་བཞག་མཁན་སྡིག་པ་དེ་འདྲ་ཡོད་པ་ཡིན་ན་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ནས་གཙང་མ་བཟོ་ཡ། ཆུང་ཆུང་ཅིག་ཡིན་ནའི་མཐོང་ཆུང་མ་བྱས་ཅིག་གཙང་མ་བཟོ་ཡ། དགེ་བའི་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ནའི་དེ་ནི་ཁོང་ཁྲོ་ལོག་ལྟ་ཚུན་ཆད་འབྱུང་རུ་མ་བཅུག་པ་བྱས་ནས་བདག་པོ་རྒྱག་བྱས་ནས་བས། གོང་ནས་གོང་འཕེལ་དུ་གཏོང་ཡ། དེ་འདྲ་ཅིག་ཐག་བཅད་དགོས་རེད། དེ་ཐག་བཅད་དེ་སྐབས་ལ་ནི་སྤང་བླང་གང་འདྲ་ཅིག་ལ་སྤང་བླང་བྱེད་དགོས་རེད་ཟེར་དུས་སྐབས་ལ་སྤང་བླང་བྱེད་ཡ་དེ། ཆེ་ལོང་རགས་པའི་སྒོ་ནས་བསྡུས་བྱས་ནས་མི་དགེ་བའི་བཅུ་དང་དགེ་བའི་བཅུ་ཟེར་མཁན་དེ། དེའི་ཁོངས་སུ་བསྡུས་བྱས་ནས་ནི་སྤང་བླང་བྱེད་པ་ཡིན་ན་ལས་དང་པོ་བ་རྣམས་ཀྱིས་འཇུག་ལྡོག་བྱེད་ལས་སླ་ཡོད། ཏོག་ཙམ་ཕར་བཀྲམ་ནས་བཞག་ནས་ད་ལས་མི་དགེ་བ་ཟེར་མཁན་དེ་སྡུག་པོ་རེད་ཡ། ལས་དགེ་བ་ཟེར་མཁན་དེ་ཡག་རེད། དེ་བསགས་དགོས་རེད་ཟེར་ན། ཨ་ནི་འདུ་ཚུལ་གྱིས་མ་ཤེས་པ་ཡིན་ན་ཚུར་བསྡུ་ཡས་ཀྱི་མེད་པ་ཡིན་ན་སུ་ལ་ཡང་ནི་སྤང་བླང་བྱེད་ཁ་འགྲོ་བ་དེ་ཧ་གོ་མ་རེད་པ། དེ་ཡིན་ཙང་སྤང་བླང་བྱེད་བདེ་བའི་ཆེད་དུ་དགེ་བ་བཅུ་དང་མི་དགེ་བ་བཅུ་ཟེར་མཁན་དེ་བཤད་པ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ནི་དགེ་བ་བཅུ་དང་མི་དགེ་བ་བཤད་དགོས་ཡས་དེ་རྒྱུ་མཚན་དེ་རེད་ཟེར། དེ་གསུངས་པ་རེད། ལོ་རྒས་པ་དང་དེ་འདྲ་དགེ་བ་བཅུ་དང་མི་དགེ་བ་བཅུ་པོ་དེ་ད་སྤང་བླང་ཚུལ་བཞིན་དུ་བྱེད་ཐུབ་ཀྱི་མ་རེད་བསམ་བསམ་འདྲ་མི་བྱེད་དྲན་པ་ཡོང་གི་རེད། རང་གིས་མ་བྱས་མ་གཏོགས་བྱེད་ཀྱི་ཡིན་ན་བྱེད་མི་ཐུབ་ག་གེ་ཡོད་མ་རེད། ད་ དེ་ལས་ལྷག་ཙམ་བྱས་ནས་ག་ལེ་ལ་དཀའ་ལས་རྒྱག་ཐུབ་ཀྱི། འཇིག་རྟེན་འདི་ང་ཚོ་གླུ་ལེན་པ་དང་གཞས་ལེན་པ་དང་ཞབས་བྲོ་རྒྱག་པ་ལ་སོགས་པ་དང་ཟློས་གར་འཁྲབ་པ་ལ་སོགས་པ་དང་། དེ་འདྲ་ཡིན་ན་བྱེད་ཐུབ་ཀྱི་རེད་པ། རྒྱུ་ཅ་ལག་བསགས་པ་དང་། ཚོང་རྒྱག་ག་འགྲོ་བ་ལ་སོགས་པ་དེ་འདྲ་བྱེད་ཐུབ་ཀྱི་རེད་པ། དགེ་བ་བཅུ་དང་མི་དགེ་བ་བཅུ་པོ་དེ་ལ་སྤང་བླང་བྱེད་མ་ཐུབ་ཡ་ནི་སོ་སོས་མ་བྱས་མ་གཏོགས་བྱེད་ཀྱི་ཡིན་ན་མ་ཐུབ་ཡ་ཁྱོན་ནས་ཡོད་མ་རེད། དེ་ངེས་པར་དུ་བྱེད་ཐུབ་ཀྱི་རེད་ཟེར་དེ་གསུངས་པ་རེད་པ། ད་དེ་ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར། ལུས་ཀྱི་ལས་དེ་ལ་སྲོག་གཅོད་ཅིང་མ་བྱིན་ལེན་གྱིས་ལོག་པར་གཡེམ་པ་བྱས། ངག་གི་ལས་དེ་ལ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་བཞི་པོ་དེ་བྱས། ཡིད་ཀྱི་ལས་དེ་ལ་བརྣབ་སེམས་གནོད་སེམས་ལོག་ལྟ་བྱས། དེ་རེ་རེ་ལ་ཡང་དེ་ནས་གཞི་བྱས་བསམ་པ་བྱས་སྦྱོར་བ་བྱས་མཐར་ཐུག་བཞི་རེ་བཞི་རེ་སྒོ་ནས་བཤད་པ་དེ། ད་དེ་ལམ་རིམ་ཆེན་མོ་ན་སྦྱར་བདེ་བའི་ཆེད་དུ་བཞི་བཟོས་པ་རེད་པ། གཞན་སྔར་གྱི་གཞུང་ཆེན་པོ་དེ་ཚོ་ལ་ཡང་དེ་བཞི་མ་ཡིན་པ་ཡིན་པ་དེ་གསུངས་པ་རེད་པ། ད་དེ་ལམ་རིམ་ཆེན་པོ་ལ་ཚུལ་གཞི་དང་བསམ་པ་དང་སྦྱོར་བ་དང་མཐར་ཐུག་ཟེར་ཏོག་ཙམ་བཞི་རེ་བཞི་རེ་བྱས་གསུངས་པ་རེད། ད་དང་པོ་སྲོག་གཅོད་ལྟ་བུ་ཅིག་གིས་ཡིན་ན་གཞི་དེ་ལ་བསད་བྱ་ནི་བསད་བྱ་ཕ་རོལ་པོ་ཡིན་པ། བསད་བྱ་དེ་ཕ་རོལ་པོ་ཡིན་པ་རང་དང་རྒྱུད་གཅིག་མ་ཡིན་པ་ཅིག་དགོས་རེད་པ། རང་དང་རྒྱུད་གཅིག་པ་མ་ཡིན་པ་ཅིག་བསམ་པ་དེ་ལ་དེ་འདུ་ཤེས་དང་ཀུན་སློང་དང་ཉོན་མོངས་ཟེར་གསུམ་ཡོད་པ་བྱས། འདུ་ཤེས་དེ་ལ་ནི་གང་བསད་དགོས་བསམ་ན་ཡང་བསད། ཉ་བསད་དགོས་བསམ་ན་ཉ་དེ་ལ་འདུ་ཤེས་མ་འཁྲུལ་བ་བྱས། ཉ་ལ་ཉ་ཡིན་པར་འདུ་ཤེས་པ། ལུག་ལ་ལུག་ཡིན་པར་འདུ་ཤེས། ལུག་བསད་དགོས་བསམ་སོ་ནམ་བྱས་པས་ན་ལུག་ལ་ལུག་ཡིན་པར་འདུ་ཤེས་པ། ཀུན་སློང་བྱས། ཀུན་སློང་དེ་ནི་དེ་བསད་འདོད་ཀྱི་ཀུན་སློང་དེ་རེད་པ། ཉོན་མོངས་དེ་ལ་ད་འདོད་ཆགས་ཀྱི་ཀུན་ནས་བསླངས་ནས་བསད་པ། ཞེ་སྡང་གི་ཀུན་ནས་བསླངས་ནས་བསད་པ། གཏི་མུག་གི་ཀུན་ནས་བསླངས་པ་བསད་པ་དེ་འདྲ་མི་དགེ་བཅུ་པོ་གང་ག་ལ་ཡོད་རེད་པ། འདོད་ཆགས་ཀྱི་ཀུན་ནས་བསླངས་ནས་གསོད་པ་དེ་དཔེར་ན་ང་རང་ཚོ་ཤ་ཟ་སྙིང་འདོད་ནས་གསོད་པ་དང་། ཤ་ཟ་སྙིང་འདོད་ནས་ཉ་བསད་པ་དང་། སྲོག་ཆགས་ག་རེ་གསོད་པ་ཡིན་ནའི་དེ་འདོད་ཆགས་ཀྱི་ཀུན་ནས་བསླངས་ནས་གསོད་པ་རེད་པ། ཞེ་སྡང་གི་ཀུན་ནས་བསླངས་ནས་གསོད་པ་དེ་དགྲ་བོ་བསད་པ་དེ་རེད། རང་མ་དགའ་བསད་པ། ཆུང་ངུ་ལ་ཆ་བཞག་གི་ཡིན་ན་ང་རང་ཚོ་འབུ་ཞེ་དྲག་གསོད་རྒྱག་གི་འདུག་པ། འབུ་གསོད་རྒྱག་དུས་སྐབས་ལ་འབུ་བསད་པ་དེ་ཞེ་སྡང་གི་ཀུན་ནས་བསླངས་ནས་བསད་པ་རེད་པ། ཆེ་ལ་ཆ་བཞག་གི་ཡིན་ན་དགྲ་བོ་མེ་ལ་སོགས་པ་དེ་ཚོ་བསད་པ་དེ། དེ་ནས་ཞེ་སྡང་གི་ཀུན་ནས་བསླངས་ནས་བསད་པ་དེ་ཡིན་པ་རེད། གཏི་མུག་གི་ཀུན་ནས་བསླངས་ནས་བསད་པ་ཟེར་མཁན་དེ། སྲོག་ཆགས་བསད་པ་ལ་བརྟེན་ནས་དགེ་བ་བསགས་རྒྱུ་ཡོད་པ་དེ་འདྲ་ཡི་འདུ་ཤེས་སྐྱེས་བྱས་ནས། དཔེར་ན་སྲོག་ཆགས་ག་ཚོད་གསོད་ཐུབ་པ་ཡིན་ནའི་དེ་ཙམ་གྱིས་དགེ་བ་རྒྱ་ཆེན་པོ་བསགས་ཀྱི་རེད་ཟེར་མཁན་ཅིག་ཡོད་རེད་པ། དམར་མཆོད་བྱེད་པ་ལྟ་བུ། སྲོག་ཆགས་བསད་ནས་དམར་མཆོད་བྱས་པ་ཡིན་ན་བསོད་ནམས་ཀྱི་ཚོགས་བསགས་ཀྱི་རེད་ཟེར་མཁན་དེ་འདྲ་ཡོད་རེད་པ། དེ་འདྲའི་ལྟ་བ་ཡོད་རེད་པ། འོ་དེ་འདྲའི་ལྟ་བ་ངན་པའི་དབང་གིས་གསོད་པ་དེ་གཏི་མུག་གི་ཀུན་ནས་བསླངས་ནས་གསོད་པ་ཟེར། ད་དེ་གསུམ་པ་དེ་ལ་དེ་ནས་འདུ་ཤེས་བྱས་ཀུན་སློང་བྱས་ཉོན་མོངས་ཟེར་གསུམ་བྱས། ཉོན་མོངས་དེ་ལ་འོ་དེ་གསུམ་བྱས། འདུ་ཤེས་ནི་དེ་ལ་དེ་འདུ་ཤེས་མ་འཁྲུལ་བ་ཞིག་དགོས་རེད་ཟེར། ཀུན་སློང་ནི་གསོད་འདོད་དགོས་རེད་ཟེར། ཉོན་མོངས་ནི་དུག་གསུམ་ཀ་ཡོད་དེ། ཞེ་སྡང་གིས་བསད་པ་ནི་དགྲ་ལྟ་བུ་ཁྲོས་ཏེ་མཚོན་འདེབས་པ་ཤི་བ་དང་། འདོད་ཆགས་ཀྱིས་ནི་ཤ་དང་པགས་པ་སོགས་ལ་ཆགས་ནས་ལུག་གསོད་པ་ལྟ་བུ་དང་ཟེར། ད་ག་ནང་བཞིན་གླ་རྩི་ལ་ཆགས་བྱས་ནས་གླ་བ་གསོད་པ་འདྲ་མོ་དང་། ཤ་ར་ལ་ཆགས་བྱས་ནས་ཤ་བ་གསོད་པ་ལྟ་བུ་དང་། གི་ཝང་ལ་ཆགས་ནས་གླང་ཆེན་གསོད་པ་ལྟ་བུ་དང་། དེ་ནས་བསེ་རུ་ར་ལ་ཆགས་བྱས་ནས་རི་དྭགས་བསེ་རུ་གསོད་པ་ལྟ་བུ་དེ་འདྲ་ཡོང་གི་རེད་པ། གཏི་མུག་གི་ཀུན་ནས་བསླངས་ནས་མུ་སྟེགས་པ་གསུམ་གྱིས་སེམས་ཅན་ཆེད་དུ་བསད་པའི་ཤ་ཁྲག་གི་མཆོད་སྦྱིན་བྱེད་པ་ཉེས་པ་མེད་པར་སེམས་ཤིང་སྨྲ་བ་ལྟ་བུ་ཡིན། དེ་གསུངས་པ་དེ་ང་རང་ཚོ་ལ་ཚང་ཡ་ཡོད་པ་ཅིག་རེད་ད། ང་རང་ཚོ་ལ་ཚང་ཡ་ཡོད་པ་ཅིག་སྦྱོར་བ་ནི། དུག་མཚོན་རིག་སྔགས་སོགས་ཀྱིས་ཅི་རིགས་པ་བྱེད་པ་སྟེ་ཟེར། སྦྱོར་བ་དེ་ལ་ཡིན་ན་དུག་གི་སྒོ་ནས་བསད་ནའི་འགྲིག་གི་རེད། མི་ཡིན་པ་དེ་ལ་དུག་དེ་བསད་ནའི་དེ་བསད་པ་རང་རེད་པ། དེ་ནས་རིག་སྔགས་ལ་སོགས་པའི་སྒོ་ནས་བསད་པ་ཡིན་ནའི་བསད་པ་རང་རེད་པ། མཚོན་གྱིས་མཚོན་བསྣུན་བྱས་ནས་བསད་པ་དེ་དེ་ཤོད་མི་དགོས་བྱས། སྲོག་གཅོད་གསོད་པའི་གྲི་བཙུགས་ཏེ་བསད་པ་ཞེས་ཉེས་ཅན་དུ་མི་དགོངས་པར་མཐུ་དང་སྔགས་སོགས་ཀྱིས་ཀྱང་འགྲུབ་ཟེར། གཞན་ལ་མཐུ་རྒྱག་བྱས་ནས་བསད་པ་དེ་ཡང་ཁོ་སྲོག་གཅོད་ཀྱི་སྡིག་པ་བསགས་ཚར་བ། སྲོག་གཅོད་ཀྱི་ལས་ལུགས་དངོས་གཞི་དེ་ཡོང་གི་རེད་པ་ཁོ། མཐར་ཐུག་ནི་རང་གི་སྔ་རོལ་དུ་ཤི་བ་སྟེ་ཟེར། མཐར་ཐུག་དེ་རང་མ་ཤི་གོང་དུ་ཤི་ཚར་ཅིག་དགོས་རེད་པ། ཕ་རོལ་པོ་བསད་ཡས་ཀྱི་བསད་བྱ་དེ་རང་མ་ཤི་གོང་དུ་གསོད་པ་ཡིན་ན་སྲོག་གཅོད་ཀྱི་ལས་ལུགས་དངོས་གཞི་རྫོགས་ཀྱི་རེད། རང་དང་མཉམ་དུ་ཤི་བ་དང་། རང་གོང་ལ་ཤི་ནས་དེའི་རྗེས་སུ་ཤི་བ་ཡིན་ན་སྲོག་གཅོད་ཀྱི་ལས་ལུགས་དངོས་གཞི་ཡོང་གི་མ་རེད་པ། རང་གི་སྔ་རོལ་དུ་ཤི་བ་སྟེ་དེ་དག་ཚང་ན་སྲོག་གཅོད་ཀྱི་ལས་ལུགས་རྫོགས་པ་ཡིན། གཞན་ལ་གསོད་དུ་བཅུག་ནའང་རང་གིས་གསོད་པ་དང་ཁྱད་པར་མེད་ཟེར། ད་སྲོག་གཅོད་ཟེར་དུས་དེ་ང་ཚོ་སྤྱོད་འཇུག་གི་ལྟུང་བ་ཟེར་མཁན་དེ་རེད་པ། སྤྱོད་འཇུག་གི་ལྟུང་བ་ཡིན་ཙང་མི་གཞན་པ་ཅིག་གཏུམ་བྱས་ནས་བསད་ཁ་གཏོང་བ་ཡིན་ནའི་རང་ལ་ནི་བསད་ཡས་ཀྱི་སྲོག་གཅོད་ཀྱི་སྡིག་པ་དེ་བྱུང་ཚར་བ། རང་གི་མ་དགའ་དགྲ་བོ་ཅིག་ཡོད་པ་བྱས་སོ་སོས་སྒྲུབ་མ་ནུས་བྱས་མི་གཞན་པ་ཅིག་མི་ལ་སྤྲད་ནས་གསོད་བཅུག་པ་ཡིན་ནའི་ཁོ་གཅིག་པ་གཅིག་རྐྱང་རང་ལ་སྡིག་པ་དེ་ཡོང་གི་རེད་པ། མཛོད་ལས། དམག་ལ་སོགས་པ་དོན་ཆེན་ཕྱིར། ཐམས་ཅད་བྱེད་པ་པོ་བཞིན་ཏེ། གསུངས་པ་ལྟར་མི་བརྒྱད་ཀྱིས་ལུག་གཅིག་བསད་ན་ཟེར། དམག་ལ་སོགས་པ་དོན་ཆེན་ཕྱིར་ཟེར་དམག་རྒྱག་ག་འགྲོ་དུས་སྐབས་ལ། ང་ཚོ་ག་བ་ཡིན་ན། འདུལ་བ་ཡིན་ན་མཛོད་ནང་ཡིན་ན་དེ་བ་ཅིག་སྡོམ་མིན་ཟེར་མཁན་ཅིག་ཡོད་པ། སྡོམ་པ་དང་སྡོམ་མེད་ཟེར་མཁན། སྡོམ་མིན་ཟེར་མཁན་དེ་ཁས་བླངས་ཀྱི་སྒོ་ནས་ཐོབ་པ་ཅིག་དང་། རང་བཞིན་གྱིས་ཁོ་རང་ཐོབ་པ་གཉིས་ཡོད་རེད་པ། སྡོམ་མིན་ཐོབ་པ་ཟེར་མཁན་དེ་དམག་མི་ཁས་ལེན་ཚར་སོང་ན་དེ་གཉིས་ཁ་ནས་བཟུང་སྟེ་སྡོམ་མིན་ཐོབ་པར་ཟེར་བ། དམག་མི་ཁས་ལེན་པ་དེ་ག་རེ་རེད་ཟེར་ན་ཁོ་དམག་རྒྱག་ག་འགྲོ་བའི་ཁས་ལེན་བྱེད་དགོས་རེད་པ། དེ་མ་གཏོགས་དེ་ཡོད་མ་རེད། ད་དམག་མི་ཁས་ལེན་ཁ་ནས་བཟུང་སྟེ་སྡོམ་མིན་ཐོབ་ཚར་རེད། སྡོམ་མིན་ཐོབ་ཚར་སོང་ན་སྡོམ་པ་ཡོངས་རྫོགས་གཏོང་བ་རེད། སྡོམ་མིན་ཐོབ་ཚར་སོང་ན་སྡོམ་མིན་ཐོབ་ནས་བཟུང་སྟེ་ནི་སོ་སོ་སྡོམ་མིན་དེ་མ་གཏོང་གི་བར་དུ་ཇི་སྲིད་འཚོའི་བར་དུ་ཉི་མ་རེ་རེ་ལ་ཡང་ནི་སྡིག་པ་དེ་ཁྲི་ཕྲག་མང་པོ་ཅིག་ཡར་འཕེལ་གྱིན་འཕེལ་གྱིན་བསྡད་ཀྱི་ཡོད་རེད། ཁོ་སོ་སོ་སྲོག་མ་གཅོད་ནས་ སྡིག་པ་བསགས་དགོས། སོ་སོ་མ་བྱས་པ་ལས་པ་མ་བྱས་ནས་སྡིག་པ་བསགས་དགོས། སྡིག་པ་དེ་གོང་ནས་གོང་འཕེལ་དུ་འགྲོ་དགོས་རེད། སྡོམ་མེད་ཐོབ་ཚར་སོང་ན། ང་ཚོ་སྡོམ་པ་ཐོབ་པ་ཡིན་ན་ད་ག་རེད། སོ་སོའི་དགེ་བ་བྱ་བ་ལ་སོགས་པ་ཚོ་དངོས་སུ་མ་ཞུགས་པ་ཅིག་གཉིད་ཁུག་ནས་བསྡད་པ་དང་ཟས་ཟ་བ་དང་ར་རོ་བ་ལ་སོགས་པ་དེ་ཚོ་བྱས་པ་ཡིན་ན་ཡང་སྡོམ་པ་གོང་ནས་གོང་འཕེལ་དུ་འཕེལ་ཏེ་དགེ་བ་གོང་ནས་གོང་འཕེལ་དུ་འཕེལ་འཕེལ་བ་བསྡད་དགོས་རེད་བ། སྡོམ་མེད་ཐོབ་སོང་ན་ཡང་ད་ག་རང་བྱེད་ཀྱི་རེད་བ། ལ་དམག་མི་ཁས་བླངས་པ་དང་ཤན་པ་ཁས་བླངས་པ་ལ་སོགས་པ་དེ་ཚོ་སྡོམ་མེད་ཐོབ་ཡོད་རེད། སྡོམ་མེད་ཐོབ་པ་ཡིན་ཙང་མི་དགེ་བའི་བྱ་བ་དེ་སྡོམ་མེད་དེ་རྗེས་མ་གཏོང་རྒྱུ་མ་བྱུང་གི་བར་དུ་དུས་རྟག་ཏུ་འཕེལ་འཕེལ་བ་ཅིག་བསྡད་ཀྱི་རེད་བ། ང་ཚོ་ཞིག་ནས་མོ། དམག་ལ་སོགས་པ་དོན་ཅི་བྱེད་རེད་ཟེར། དམག་མི་ཁས་ལེན་པ་ཡིན་ན་ནི་ཁོ་དམག་མི་གཅིག་གིས་མི་གཅིག་བསད་པ་ཡིན་ན་དམག་མི་ཚང་མ་ཐམས་ཅད་མཉམ་དུ་བསད་པ་དང་གཅིག་པ་རེད། གང་ག་ལ་ནི་སྲོག་གཅོད་ཀྱི་སྡིག་པ་དེ་ཡོང་གི་རེད། ཐམས་ཅད་བྱེད་པ་པོ་བཞིན་བདེ་ཟེར་གསུངས་པ་ལྟར་མི་བརྒྱད་ཀྱིས་ལོ་གཅིག་བསད་ན་དེའི་སྡིག་པ་བགོ་བཤའ་བྱེད་དུ་མེད་པར་མི་རེ་རེ་ལ་ལོ་རེ་རེ་བསད་པའི་སྡིག་པ་ཆ་ཚང་རེ་རེ་བྱུང་། དེ་ལས་སོ་སོ་མི་གཅིག་བསད་བཞག་གི་ཡིན་ན་མི་གཅིག་ལ་སྡིག་པ་གཅིག་མ་གཏོགས་ཡོང་མ་རེད་པ། མི་བརྒྱད་ཀྱིས་མཉམ་དུ་དཀའ་སྤྱད་བྱས་ནས་བསད་པ་ཡིན་ན་དུས་ཚོད་ཐེངས་གཅིག་རེད་དེ་མི་བརྒྱད་པོ་དེ་ལ་ལོ་རེ་རེ་བསད་པའི་སྡིག་པ་རེད། མི་བརྒྱད་ཀྱིས་མཉམ་དུ་བྱས་ནས་མི་གཅིག་བསད་པ་ཡིན་ན་མི་རེ་རེ་ལ་མི་རེ་རེ་བསད་པའི་ཕམ། དགེ་སློང་ཡིན་ན་ཕམ་པ་རེ་རེ། དགེ་ཚུལ་ཡིན་ན་ཕམ་འདྲ་རེ་རེ་ཡོང་གི་རེད་པ། དགེ་བསྙེན་ཡིན་ན་སྲོག་གཅོད་ཀྱི་སྡིག་པ་ལས་ལོང་ཆ་ཚང་རེ་རེ་ཡོང་གི་རེད་པ། དེ་འདྲ་ཡིན་ཟེར་ཙང་མི་མང་པོ་མཉམ་དུ་བྱས་ནས་གྲོགས་དེ་བསད་པ་ལས་ཀྱང་རང་གཅིག་པུ་བསད་ན་རང་གཅིག་པུ་ལས་མ་གཏོགས་གཞན་མ་སུ་ལ་ཡོང་མ་རེད་པ། དམག་དཔོན་ལྟ་བུ་དམག་མི་མང་པོ་བཏང་ནས་གསོད་པའི་སྐབས། མི་སྟོང་ཕྲག་གཅིག་བསད་ཡོད་ན་དམག་མི་སོ་སོ་ལ་རེ་རེ་ཡི་ཇི་ཙམ་བསད་ནུས་པའི་སྡིག་པ་རེ་རེ་དང་། དམག་དཔོན་ལ་མི་སྟོང་ཕྲག་གཅིག་བསད་པ་ཐམས་ཅད་ཀྱི་སྡིག་པ་ཆ་ཚང་རེ་རེ་འོང་། ཨ་ནི་དབུས་ཕྱོགས་དེར། མི་སྟོད་བཟང་ཡང་ཕྱོགས་ཕན་ཚུན་དུ་རབ་ཏུ་བྱུང་བ་རྣམས་ཀྱིས་མི་གཞན་ཡང་རུ་སྒྲིག་པ། ཨ་ཞེས་ཡིད་བསད་ནས་གཞན་ལ་ཆོས་སྲིད་དུ་སྤྱོད་པ་སྣང་མོད་ཟེར། ད་རེས་སང་ཉིན་དེ་འདྲ་བྱེད་པ་མང་པོ་ཡོད་རེད་ད། དབུས་ཕྱོགས་དེ་སྤྱིར་མི་སྟོད་བཟང་པོ་རེད། མི་སྟོད་བཟང་པོ་ཞེ་དྲག་རེད་དེ། ད་རེས་སང་ཉིན་དབུས་ཕྱོགས་དེ་དབུས་ཕྱོགས་ལ་མ་འདྲེས་བྱས་ནས་ཐག་རིང་པོ་འགྲོ་ནས། ཐག་རིང་པོ་འགྲོ་བྱས་ནས་སྦས་དོན་འགྲོ་མཁན་ཞེ་དྲག་ཡོད་རེད་བ། སྦས་དོན་འགྲོ་དུས་སྐབས་ལ་ཨ་མདོ་ལུང་པ་ནས་ཡིན་ན་ཁོ་རང་ལུགས་སྲོལ་ཡུལ་གྱི་ལུགས་སྲོལ་དེ། སེམས་ཅན་ཕེབས་ནས་མ་གཏོགས་གཞན་མ་ཕེབས་དགོས་ཀྱི་ཡོད་མ་རེད། ཁོ་སྦས་དོན་འགྲོ་ས་མེད་དེ། རོ་སྐྱེལ་ཁ་འགྲོ་གི་འདུག་བ། ལུང་པ་དེ་རོ་དེ་སྐྱེལ་ཁ་འགྲོ་གི་འདུག་བ། རོ་སྐྱེལ་ཁ་འགྲོ་དུས་སྐབས་ལ་རོ་སྐྱེལ་ས་གཡག་རེ་རེ་ཡོད། ཁ་ཤས་ཁ་ཤས་རོ་རྟ་མགོ་ལ་སྐྱེལ་གྱི་ཡོད་རེད། ཁ་ཤས་ཀྱིས་གཡག་མགོ་ལ་སྐྱེལ་གྱི་ཡོད་རེད། ཨ་ནི་རོ་དེ་ལ་བཀོ་ཡས་ཀྱི་རྒྱབ་ཆ་རེ་རེ་ཡོད་རེད། ཨོ་དེ་བྱས་འོང་དུས་གང་ག་སྦས་དོན་དེ་ལ་དར་འགྲོ་གི་རེད། རོ་དེ། གཡག་དེ་ཁོ་ཡི་ཁྲིད་རོ་དེ་ཡ་གི་དུར་ཁྲོད་ནང་སྐྱེལ། ཡང་ན་ནི་ཆུ་ནང་གཡུག་དེ་འདྲ་བྱས་བྱས་ནས་གཡག་དེ་ཁོ་རང་ལ་དར་གོ་རེད། གཡག་དེ་དར་དུས་སྐབས་ལ་ཁོ་སྦས་དོན་པ་དེ་གཡག་བཞག་ས་ཡོད་མ་རེད་བ། རྟ་ཕེབས་པ་ཡིན་ན་རྟ་བཞག་ས་ཡོད་མ་རེད་བ། ཁོ་མར་ཡོང་དུས་སྐབས་ལ་ལམ་ཁ་ནང་ལ་གཡག་ཅིག་ཕེབས་པ་ཡིན་ན་འདྲ། རྟ་ཅིག་ཕེབས་པ་ཡིན་ན་འདྲ། ཉོ་མཁན་དེ་ལམ་ཁ་ནང་སྒུག་ཚར་རེད། ད་གོང་ཆེན་པོ་ག་ཚོད་བྱུང་བ་ཡིན་ན་གོང་ཆེ་ས་དེ་ནས་བཙོང་དགོས་རེད་མ་གཏོགས་གོང་ཆུང་ཆུང་དེ་བཙོང་གི་མ་རེད་བ། གོང་ཆེ་ཡ་དེ་སུས་སྟེར་གི་རེད་ཟེར་ན་ཤན་པ་ཡིས་སྟེར་དགོས་རེད། གཡག་དེ་བསད་ཡ་དེ་བསད་དགོས་རེད་བ། བསད་ཡ་དེ་ཤན་པ་དེས་གོང་ཆེན་པོ་སྟེར་གི་རེད་མ་གཏོགས་ཚེ་ཐར་བཏང་མཁན་ཅིག་གིས་གོང་ཆེན་པོ་སྟེར་གི་མ་རེད་བ། དེ་ས་ཤན་པ་ལག་ཏུ་འགྲོ། ཤན་པ་ལག་ཏུ་འགྲོ་ཟེར་ན་དགོན་པ་གཅིག་གི་མི་གཅིག་ནི་སྦས་དོན་བཏང་པ་ཡིན་ན་གཡག་དེ་ནི་སྦས་དོན་པ་དེ་གིས་བསད་པ་དེ་ཁྱད་ཁྱོན་ནས་མ་བྱུང་བ་རེད་བ། ཁོ་ཤན་པ་ལག་ཏུ་བཙོངས་པ་རེད་བ། ད་དགེ་འདུན་ཚང་མ་ཐམས་ཅད་ལ་དེ་སྡིག་པ་དེ་སྦྱངས་ཚར་གི་རེད་བ། སྤྱིར་དབུས་ཟེར་མཁན་དེ་མི་སྟོད་བཟང་པོ་ཡིན་ཙང་སྲོག་གཅོད་ལ་ཞེ་དྲག་མཛད་ཀྱི་རེད་ཟེར། ཡིན་ནའི་ང་ཚོ་ཕྱོགས་མཐའ་ལ་འགྲོ་དུས་སྐབས་ལ་མཛད་ཀྱི་མ་རེད་བ། དེ་ཙམ་གྱིས་མ་ཟད་པར་ཨ་མ་དགེ་བཤེས་རང་རང་པ་ཟེར་མཁན་དེ་གཡག་ཟེར་མཁན་ཟེར་དགེ་བཤེས་དེ་ལ་མིང་བཏགས་ཡོང་བ། དགེ་བཤེས་རང་རང་པ་མིང་བཏགས་དུས་ཟེར་ན་ཁོ་ད་ལོ་གཡག་ཟེར་མཁན་རེད་ཤག་ཟེར་ཡོང་བ། གཡག་ཟེར་མཁན་རེད་ཤག་ཟེར། ཚང་མ་གིས་གཡག་ད་ཟེར་ཡོང་བ། དགེ་བཤེས་རང་རང་པ་དེ་ཤ་ཁུ་གཏོང་དགོས་རེད་བ། ཚོགས་ཆེན་ནང་བྱེ་སྨྲ་གཉིས་ཀྱི་དགེ་བཤེས་ཚང་མ་ཐམས་ཅད་ལ་ཤ་ཁུ་གཏོང་དགོས་ཏེ། ཤ་ཉོ་ཡས་ཡོད་རེད། ཤ་ཉོ་ཡས་ཡོད་རེད། ཤ་ཉོ་དུས་གོང་ཆེན་པོ་ཡོད་རེད་བ། ཤ་ཉོ་གོང་ཆེན་པོ་ཡོད་ཙང་ནི་གཡག་ཉོ་བྱས་ནས་གཡག་བསད། གཡག་བསད་དུས་སྐབས་ལ་གོང་ཆེན་པོ་ཡོད་རེད། ནང་ཆ་ཚང་མ་ཐམས་ཅད་ཟ་ཡས་ཡོད་རེད་བ། ད་དེ་བྱས་བྱས་ནས་དགེ་བཤེས་རང་རང་པ་ལ་གཡག་ཟེར་མཁན་ཟེར་མིང་བཏགས་དགོས་རེད། ད་འགའ་ཞིག་འགའ་ཞིག་དགེ་བཤེས་གླིང་བསྲེ་ལ་རང་རང་པ་ནང་བཞིན་རང་ད་གཏོང་དགོས་མ་རེད་དེ། ཡིན་ནའི་བྱེ་སྨྲ་གཉིས་ཀྱི་དགེ་བཤེས་གླིང་བསྲེ་ལ་ཚུད་མཁན་ཚང་མ་ཐམས་ཅད་ལ་ཏེ་རུ་གཏོང་དགོས་རེད་བ། ཏེ་རུ་གཏོང་དགོས་རེད། ཨོ་དེ་ལས་དེ་ནས་ཡང་འགའ་ཞིག་འགའ་ཞིག་ཡང་གཡག་བསད་པ་དེ་འདྲ་བསད་དོ་ཁམ་རེད་བ། བསད་དོ་ཁམ་རེད། དེ་འདྲ་ཡིན་ཙང་ང་ཚོ་དབུས་ཕྱོགས་ལ་མི་སྟོད་བཟང་པོ་ཞེ་དྲག་རེད་དེ། ཐག་རིང་པོ་ནས་འགྲོ་དུས་སྐབས་ལ་སེམས་ཅན་དེ་མ་བསད་ཀ་མེད་ཅིག་ཆགས་འོང་། སེམས་ཅན་རང་གིས་གྲི་ཁྱེར་ནས་བསད་དགོས་ཀྱི་མི་འདུག་བ། གྲི་ཁྱེར་ནས་བསད་པ་ད་ཡོང་འདུག་གི་མ་རེད་དེ། ཁོ་སྲོག་གཅོད་སྲོག་གཅོད་ཟེར་ཏེ་གཅོད། མི་གཞན་ལ་གཅོད་ནས་ཁོ་དངོས་གཞི་སྦྱོང་དགོས་རེད་བ། དངོས་གཞི་སྦྱོང་གི་ཡིན་ཙང་ཨ་ནི་མི་གཞན་ལ་བཙོངས་པ་ཡིན་ནའི་ད་ག་རང་། ཁོ་ཤན་པའི་ལག་པར་རྩིས་སྤྲད་པ་ཡིན་ཙང་ཤན་པ་དེ་བསད་དུས་སྐབས་ལ་ཁོ་ལ་སྦྱོང་དགོས་རེད་བ། ཨོ་དེ་འདྲ་ཡིན་ཙང་སྦས་དོན་འགྲོ་མཁན་དེ་ཚོ་ཡར། ཁམས་ལུང་པ་དང་ཨ་མདོ་ལུང་པ་དེ་ཚོ་ཡར་ཡོང་དུས་སྐབས་ལ་རྒྱུ་ཞེ་དྲག་ཁྱེར། རྒྱུ་དེ་ཞེ་དྲག་ཁྱེར། དགོན་པ་ལ་གཏོང་སྒོ་ཞེ་དྲག་ཁྱེར། དེ་དང་མཉམ་དུ་བྱས་ནས་སྡིག་པ་དེ་ཞེ་དྲག་ཁྱེར། སྡིག་པ་རྒྱུ་ལས་མང་ཙམ་བྱས་ནས་སྡིག་པ་མང་པོ་ཁྱེར་རྒྱུ། ཧ་མ་ང་རང་ཚོ་59ལོ་དེ་དམག་མི་རེད། ད་ག་ནང་བཞིན་བྱས་ནས་ཡུལ་གྱི་ལུང་པ་གི་དཔོན་པོ་རེད། གྲྭ་པ་རེད། ཚང་མ་ཐམས་ཅད་བཙོན་ཁང་ནང་བཅུག་རེད་བ། བཙོན་ཁང་ནང་བཅུག་ནས་ཨ་ནི་གཅིག་གཅིག་སྐྱོན་འདོན་བྱེད་རེས་བྱེད་དགོས་རེད་བ། གཅིག་གཅིག་བཅར་འདྲི་བྱེད་རེས་བྱེད་དུས་ཁོ་ལ་ལུང་པ་སོ་སོ་གི་དཔོན་པོ་ལ་སོགས་པ་དེ་ཚོ་ཡིས་ཅིག་བཤད་འོང་སྟེ། ཨ་ནི་ཁོ་ཚོ་གི་གྲྭ་པ་གིས་ནི་སེམས་ཅན་མང་པོ་ཅིག་ལ་སྡུག་པོ་གཏོང་གི་ཡོད་པ། སེམས་ཅན་མང་པོ་ཅིག་དེད་ནས་འགྲོ་གི་ཡོད་པ། དེ་ཤན་པའི་ལག་ཏུ་རྩིས་སྤྲད་ཀྱི་ཡོད་པ། རྒྱབ་ཀྱིས་དེ་ག་འདྲ་ག་འདྲ་བྱེད་ཀྱི་ཡོད་པ། ཁོ་ཚོ་གི་གྲྭ་པ་ཡི་སྐྱོན་ཅིག་བཏོན་འོང་སྟེ་ཧ་ལས་ཡ་འདྲ་ཅིག་བཏོན། ང་རང་ཚོ་དེ་འདྲ་བྱས་མྱོང་མ་རེད་དེ། ཡིན་ན་ཡང་དེ་ཡི་མཉམ་དུ་བསྡད་དུས་ཁོ་ལ་མིང་ཅིག་ཐོབ་ཚར་ཡིན་ཙང་ངོ་ཚ་པོ་ཞེ་པོ་ཅིག་འདུག་བ། དེ་ཞེ་པོ་ཅིག་ངོ་ཚ་པོ་ཅིག་འདུག་ཁོ་ཚོས་ཚོགས་འདུ་ནང་བཤད་འོང་གི་རེད་བ། ཚོགས་འདུ་ནང་ཁྱབ་བསྒྲགས་བྱས་བྱས་ནས་ཧ་མ་པའི་ཉམས་མྱོང་ཡོད་པ་དེ་ཚོ་ཡིས་བཤད་འོང་གི་རེད་བ། སོ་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 གིས་རེ་རེ་བཤད་དགོས་གོ། སོ་སོ་རེ་བཤད་འོང་དེ་ཏོག་ཙམ་ཅིག་གྲྭ་པ་ལ་སྐྱོན་འདི་བྱེད་དུས་ཁོ་ལ་ཆེན་པོ་ཞེ་པོ་ཅིག་པས་ནག་ཉེས་ལ་མ་སོང་ན་སྐྱེ་འོང་གི་འདུག་བ། དེ་འདྲ་བྱས་འོང་དེ་དེ་ཁ་ཡ་མེད་པའི་བཟོ་ལྟ་འདྲ་ག་རེ་རེད་ཟེར་ན། གྲྭ་པ་བསྡད་ས་མ་བསྡད་པའི་ཆེད་ཐག་རིང་པོ་འགྲོ། ཐག་རིང་པོ་འགྲོ་དུས་ཁོ་ལ་སེམས་ཅན་མང་པོ་ཅིག་ལ་བས་ཚོང་རྒྱག་ཡ་ལ་སོགས་པ་དང་བསད་ཡ་ལ་སོགས་པ་དེ་འདྲ་མང་པོ་ཡོང་གི་རེད་བ། དེ་ནས་གསོད་དུ་འཇུག་པ་ན་སྣང་མོད། དེ་ནས་གསོད་མཁན་སོ་སོའི་ལག་པ་དེ་ཅི་ནས་གསོད་བཞག་གི་ཡིན་ན། དེ་སྡིག་པ་ཅི་མ་གཏོགས་ཡོང་ཡོད་མ་རེད་བ། ང་ཚོ་ལུང་པ་ཁ་ཤས་ཁ་ཤས་ཆོས་བྱེད་མཁན་ཚོས་སོ་སོ་ནང་ལ་གསོད་བཞག་མཁན་ཕག་པ་གསོད་བྱས་ནས་གསོད་ཡ་རེད་བ། གླང་པོ་ཆེ་གསོད་བྱས་ནས་ད་ལོ་ལོ་གསར་བཏང་དུས་ཁོ་ལ་བསད་ཡ་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་བསད་མཁན་མི་ཡིན་མ་གཅིག་མི་ལ་མ་འགྲིག་ན་སོ་སོ་ཡི་ཁྱོན་ནས་མ་གསོད་མཁན་དེ་འདྲ་ཡོད་རེད་བ། ད་སྡིག་པ་བྱེད་མཁན་ནི་གཅིག་པ་གཅིག་རྐྱང་རེད་བ། སྡིག་པ་བྱེད་མཁན་ཡིན་ན་ཨ་ནི་སོ་སོ་ཡི་མི་ལ་འགྲིག་ནས་བསད་བཅུག་པ་ཡིན་ན་ཤན་པ་དེ་ལ་བསད་ཡ་གི་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་ཞིག་བྱུང་། རང་ལ་ཡང་སྲོག་གཅོད་ཀྱི་མི་དགེ་བའི་ལས་ལམ་ཡོངས་སུ་རྫོགས་པ་ཞིག་བྱུང་། གཉིས་བྱུང་བ་རེད་བ། དེ་ལ་སོ་སོ་རང་ཡིས་བསད་བཞག་གི་ཡིན་ན་དེ་དགའ་དགའ་དགའ་ཡོད་རེད། དེ་ཡིན་གཅིག་མིན་གཅིག་མི་གཅིག་མི་ལ་འགྲིག་ན་མ་གཏོགས་སོ་སོ་ཁྱོན་ནས་བསད་པའི་ལུགས་སྲོལ་མི་འདུག་བ། དཔེར་ན་ང་ཚོ་སྤྱི་ཚོགས་རྙིང་པ་སྐོར་ལ་ཚང་མ་དང་བཅས་ཨ་ནི་ག་རེ་ཟེར་དགོས་ན། གཞིས་ཀ་ནང་ལ་འགྲོ་ཡ། ད་ག་ནང་བཞིན་སྒྲུབ་གཉེར་ལ་འགྲོ་ཡ། གཞིས་ཀ་བདག་པོ་རྒྱག་ག་འགྲོ་ཡ། དེ་ཚོ་སྐོར་ཤ་ཟ་ཡ་དེ་ཤ་དེ། སེམས་ཅན་ཁོ་རང་ཚུར་ཉོས་བྱས་ནས་བསད་ཡོད་རེད་བ། བསད་དེ་ཁོ་ལ་སོ་སོའི་ལག་པ་མ་བྱུང་བ་དེ་མི་མ་གཏོགས་ས་ཅིག་འགྲོ་ཤན་པ་ཅིག་མི་ལ་འགྲིག་བྱས་ནས་བསད་བཅུག་གི་འདུག་བ། དེ་ཚོ་སྲོག་གཅོད་ཀྱི་སྡིག་པ་བྱུང་བ་གཅིག་པ་གཅིག་རྐྱང་རེད། སྡིག་པ་སྣོན་མ་གསོག་མཁན་རུ་མི་འགྲིག་པ་རང་གཅིག་པུས་གསོད་པ་དགའ་བ་ཡོང་། དེས་ན་རང་རེས་དངོས་སུ་མ་བསད་པའི་སྲོག་གཅོད་ཀྱི་སྡིག་པ་མིན་བསམ་མཁན་ཡོད་ཀྱང་སྡིག་པ་ཡོད་པས་མི་ཚད། སྡིག་པ་ཡོད་པས་མ་ཚད་ད་དུང་ཡང་གསོད་དུ་བཅུག་པ་སྡིག་པ་ཆེ་ས། སོ་སོ་ཡིས་གསོད་པ་ལས་ཀྱང་གསོད་དུ་གསོད་བྱེད་པ་དེ་སྡིག་པ་ཆེ་གི་རེད། སྔོན་དགེ་སློང་དགེ་ཚུལ་འགའ་རེས་ར་ལུག་བླངས་སོང་བས་ར་མགོ་ཏུ་བཏགས་ཏེ་གསོད་པར་ཉེ་བ་ན་ར་དེས་གཞན་ཉིད་ལ་བདག་ཅག་ཡིས་སུ་གསོད་པར་འདོད་དོ་ཞེས་སྨྲས་པ། སློང་གིས་དེ་ཉིད་ཉིན་རེ་བཞིན་སྐྱབས་འགྲོ་སོང་ཞིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཞེས་སོགས་ཕྱག་ཐལ་མོ་སྦྱར་ཞིང་སྤྱན་བཙུམས་ནས་སངས་རྒྱས་བཟློག་པས་མི་གསོད་ཟེར། ར་དེ་སྤྱང་པོ་ཞེ་དྲག་བྱུང་བ་འདྲ་དང་། ལུང་གིས་ཁོ་སངས་རྒྱས་ཀྱི་སློབ་མ་བསྟན་པ་ལ་ཞུགས་ཚེ་སྐྱབས་འགྲོའི་བསླབ་བྱ་སོང་བ་ཁས་བླངས། བསླབ་བྱ་གཙོ་བོ་སེམས་ཅན་ལ་གནོད་འཚེ་མི་བྱེད་པ་ཡིན་པས་རང་ཅག་ལ་གནོད་པ་མི་བྱེད་པ་ཐག་ཆོད་ཟེར་བ་སོགས་མང་པོ་ལས། ཉིན་དྲུག་ཙམ་ལ་མི་ནག་ཤན་པ་གཅིག་བཙོན་པའི་རྩར་འོངས་པ་ར་དེ་མཐོང་སྟེ་ཉལ་བས། ཤན་པ་དེས་ཉལ་མི་ཁོམ་པས་གཞན་ལ་སོང་རོགས་ཞེས་ནན་ཏན་ཞུས་ཀྱང་དགེ་སློང་གིས་ཁོ་བོ་ལ་སྒོམ་ཚུལ་གྱི་རྒྱུད་བསླབས། ངས་ང་སྒོམ་ཚུལ་གཏོང་རེད་གསུངས། ཁྱོད་རང་བསད་ནས་མ་གཏོགས་ཉན་གི་མ་རེད་ཟེར་ཤན་པ་དེ་དགེ་སློང་དེ་མི་ལ་དྲིས་པ་རེད། ར་དང་ལུག་དང་གླང་མགོ་གསུམ་པོ་དེ་ནི་ཕན་ཚུན་བཀའ་མོལ་བྱས་ཏེ་ར་ལུག་རྣམ་གསུམ་གྱི་གཏམ། བཙོན་པ་དང་ར་ལུག་རྣམ་གསུམ་གྱི་གཏམ་རྒྱུད་ཟེར་གྱི་དཔེ་ཆ་ཅིག་ཡོང་བ་ཧ་མ། དཔེ་ཆ་ཅིག་སྙིང་རྗེ་པོ་ཞེ་པོ་ཅིག་ཡོང་བ། དཔེ་ཆ་དེ་བ་དེ་དང་བཅས་པར་དགོས། ཁོ་བོ་ལ་སྒོམ་ཚུལ་གྱི་རྒྱུད་ལ་མཐོ་པོ་ཡོད་པས་ཁྱེད་རང་གིས་དེ་སོང་། དེ་རིང་རང་ཅིས་ཀྱང་གསོད་རོགས་གྱིས་ཞེས་ཨུ་ཚུགས་ཀྱིས་སྨྲས་པ་ན་ཤན་པ་དེ་ཁས་བླངས་དགོས་པ་བྱུང་སྟེ་གསོད་རྒྱུ་ཐག་ཆོད་པ་ཐོས་ནས་གཞན་ཉིད་ལ་སྨྲས་ཏེ། དེ་སོང་མྱ་ངན་གྱི་མཆི་མ་ཤོར་བཞིན་ཡོད་པའི་སྐབས་དགེ་སློང་དེ་ལག་པས་ཕྲེང་བ་འདྲེན་ཅིང་ཟེར། སྐྱབས་འགྲོ་དང་མ་ཎི་བགྲང་བཞིན་པ། ར་ལུག་བླངས་སོང་ཤ་རྒྱགས་མི་རྒྱགས་ལྟ་བའི་ཕྱིར་འོངས་པ་ན་དེ་སོང་གིས་བཙོན་པས་སེམས་ཅན་གསོད་མི་རུང་བ་དང་གཞན་ལ་ཡང་གསོད་དུ་འཇུག་མི་རུང་ཚུལ་སོགས་མང་པོ་བརྗོད་དེ། རག་ན་བདག་ཅག་སོགས་མི་གསོད་པ་དང་གལ་ཏེ་གསོད་ན་དགེ་སློང་རང་གིས་གསོད་པར་ཞུས་ཀྱང་མ་གནང་བར་མི་གནས། ཤན་པས་སླེབས་ཏེ་དེ་སོང་གི་རྐང་ལག་གྲི་ཐག་གིས་བསྡམས། ཐོ་བ་ཆེན་པོས་བསྣུན་ཏེ་གླང་གི་གླེན་པ་བཅོམ། གྲིས་བསྣུན་པར་ར་ལུག་གི་འགྲམ་པ་ཤོར་ཏེ་ཁོང་པ་ལག་པ་བཅུག་སེན་མོ་རྣོན་པོ་ཡིས་ཤིན་ཏུ་བཅད་པས་སྲོག་རྩ་གཅོད་པ་སོགས་ཐམས་ཅད་བསམ་གྱིས་མི་ཁྱབ། སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་། གླང་གིས་ཉམ་ཐག་པའི་སྐད་བཏོན་པ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་གསན་ཏེ། ཡུལ་དེ་འདྲ་ཞིག་ན་བཙོན་པའི་གཟུགས་བརྙན་དེ་ཞེས་བྱ་བས་མ་རྒན་སེམས་ཅན་གསོད་དུ་བཅུག་པའི་སྡུག་སྐད་འདོན་པ་རེད་ཅེས་ལུང་བསྟན་ཅིང་། ཆོས་ཀྱི་རྒྱལ་མཚན་གཉིས། བདུད་ཀྱི་རྒྱལ་མཚན་བདུན། སོང་བ་ཚེ་དེ་ཡི་ཆོས་དྲག་ཤོས་ཤིག་ཡིན་སྙམ་པ་སོང་ཡོད་ཟེར། སྲོག་གཅོད་མང་པོ་སྤོང་བཅུག་པ་དང་རང་ཉིད་ལ་ཕན་བཞག་མཁན་གྱི་གཡག་དང་། ད་ག་ནང་བཞིན་རྟ་དྲེལ་ལ་སོགས་པ་ཚང་མ་ཐམས་ཅད་གསོད་རུ་མ་བཅུག་པ་ཅིག་ཤན་པའི་ལག་ཏུ་མ་གཏོང་བ་ཞིག་ཆེད་མངགས་ཀྱིས་མེ་བཏང་བྱས་ནས་ཚེ་ཐར་གཏོང་རུ་བཅུག་པ་རེད་བ། ཚེ་ཐར་གཏོང་རུ་བཅུག་དེ་ཚོ་ཤན་པའི་ལག་ཏུ་འགྲོ་ན་ཁྱོན་ནས་འགྲིག་གི་མ་རེད། ཨ་ནི་བདག་པོ་ནི་འཇོག་ཐུབ་ཀྱི་མ་རེད། ཡར་ལྷ་ས་ལ་ནི་ཡར་དེད་པ་ལ་ལམ་ཁ་ནས་ཤི་འགྲོ་གི་གླགས་ཁེལ་མ་རེད། དེ་ཡིན་ཙང་ནི་དེ་ཤན་པའི་ལག་ཏུ་མ་སྤྲད་པ་བྱས། ལམ་ཁ་ནས་ཡར་ཁྲིད་མ་ཁྲིད་བྱས་ནས་མི་ཆེད་མངགས་ཀྱིས་གཏོང་བྱས་ནས་མི་འབྲོག་པ་བཟང་པོ་དེ་འདྲ་ལ་བཅོལ་བྱས་ནས་ཚེ་འདི་ལ་ནི་ཁྱེད་རང་ཚོ་སྤུ་ལ་སོགས་པ་ཡང་སེམས་ཅན་ལ་སྤུ་ལོངས་སྤྱོད་བྱེད་རོགས་པ་དེ་འདྲ་བྱེད་དགོས་བྱུང་ན་བྱེད་རོགས་བྱེད་ཟེར། ཁོ་རང་རང་གིས་ཤེས་མ་ཐུབ་ཅེས་པ་ནི་གྲི་འོག་ལ་ཁྱོན་ནས་མ་འགྲོ་བ་བྱེད་རོགས་བྱེད་ཟེར་ནས་དེ་འདྲ་གནང་འདུག་བ། གཉིས་པ་མ་བྱིན་ལེན་ལ་བཞི་ནི་གཞན་གྱིས་བདག་ཏུ་བཟུང་བའི་ནོར། བྲམ་ཟེ་ནི་རྐུ་བའི་ཆོས་ཟེར་གྱི་ཡོད་པ་འདྲ་འདུག་བ། དེ་ཚོ་དེ་ཚོ་གིས་རྐུ་བ་ལ་བརྟེན་ནས་ཆོས་སུ་འགྲོ་གི་རེད་ཟེར་བྱས། ཨོ་དེ་འདྲ་གི་ཆོས་ཅིག་ཡོད་པ་འདྲ་འདུག་བ། ཨོ་དེ་ཚོ་ཡི་ཆོས་རེད་གསུངས་ས་འདྲ་མི་ཅིག་རྐུ་བ་དེ་གཏི་མུག་གི་སྒོ་ནས་སློང་ནས་རྐུ་བ་རེད། ད་འདོད་ཆགས་དང་ཞེ་སྡང་གཉིས་པོ་དེ་ལས་སླ་གི་འདུག་བ། ཞེ་སྡང་དེ་ནི་དགྲ་བོ་གི་ནོར་རྐུ་བ། རང་ལ་ནོར་དགོས་ཀྱི་མེད་པ་ཡིན་ན་གཞན་དེ་མར་དགོས་ཡའི་ཆེད་དུ། གཞན་ལ་གནོད་པ་བྱེད་ཡའི་ཆེད་དུ་ནི་གཞན་གྱི་ནོར་རྐུ་བ་དེ་འདྲ་ཡིན་ཟེར་བ་ལྟར། གཞན་གྱི་ནོར་རྐུ་བ་ཉེས་མེད་དུ་བརྩི་བ་ལྟ་བུའོ་ཟེར། དེ་ལས་ནི་རྗེ་ཉིད་ལས་སྐྱེས་པ་ཞེ་དྲག་ཡོང་། ད་རེས་ཟེར་ཐུབ་པ་ད་རྗེ་ཉིད་ལས་སྐྱེས་པ་ཡོད་མ་རེད་བ། ཚོགས་སྡེ་སྐོར་ལ་ཞོགས་ཀྱི་གནམ་གྲང་མོ་ཞེ་དྲག་ཡོད་དེ་ལས། གནམ་གྲང་མོ་ཞེ་དྲག་ཡོད་ས། ཞོགས་ཀྱི་ནི་འབྲས་ཐུག་ཚ་པོ་ཚ་པོ་ཞིག་གཏོང་གི་རེད་བ། འབྲས་ཐུག་ཚ་པོ་ཕག་པ་གང་ཡང་མ་རྒྱག་བྱས་ནས་འཁྱག་འཁྱག་ཡོད་རེད་བ། ནི་ཕག་པ་དོ་ཟེར་བྱས་ནས་མཐོང་མཁན་དེ་འདྲ། ཀི་ལ་དེ་ཕག་པ་གང་མ་གཏོགས་ཡོད་མ་རེད་བ། ཕག་པ་ཉིད་ལས་སྐྱེས་པ་དེ་རྐུ་མ་རེད་འདུག་བ་དེ། ཕག་པ་ཉིད་ལས་སྐྱེས་པ། རྗེ་ཉིད་ལས་སྐྱེས་པ་དེ་ནི་གྲྭ་པ་གྲྭ་ཆས་ཚོ་ད་རྗེ་ཉིད་ལས་སྐྱེས་ཐུབ་མ་རེད། ཚོགས་ཞིང་ཞིང་ངོ་དེ་ཚོ་ཆེད་མངགས་ནས་རྗེ་ཉིད་ལས་སྐྱེས་མཁན་མི་10་ཙམ་མི་ལ་བསྒྲིགས་ནས་བཞག་བཞག་ཡོད། མི་ལ་བསྒྲིགས་ནས་བཞག་བཞག་ཡོད་ས། ཨ་ནི། སྨོན་ལམ་དེ་ཚོགས་ཆེན་པོ་ཞེ་དྲག་ཡོད་ས། ཨ་ནི་ཤ་ཁ་བཙོང་དེ་སྐོར་ལ་གཙུག་ལག་ཁང་ཆུང་དྲགས་སྒོ་རྒྱུ་འོ་ནི་ཤ་ཁ་བང་གཉིས་ཡོད་རེད། གསུང་ཆོས་ར་ན་བང་གཉིས་ཡོད་རེད། སེ་ར་ལྟ་དགོས་ན་བང་གཅིག་ཡོད་རེད། གང་དུ་མ་གྲངས་ལྔ་ཡོད་རེད། དེ་འདྲ་ཡོད་ས་རེད། གྲངས་གཅིག་ནི་མར་འགྲོ་གཅིག་ནི་མར་བརྒལ་གཅིག་ལས། ཨ་ནི་ཁོ་རང་ཚོ་གི་མི་ཡིན་ས་ཡང་སྒོ་གཞན་མ་གཅིག་ནས་ཡར་འཛུལ། སྒོ་གཞན་མ་གཅིག་ནས་ཡར་འཛུལ་ན་ཡང་གཞན་མ་གཅིག་ནས་ཐོན། ཨ་ཏོ་ཟེར་གྱི་ནི་རྗེ་ཉིད་ལས་རྒྱལ་དེ་ཁོ་ལ། ཨ་ནི་བང་ལྔ་ཀ་ནས་འགྲོ་བ་ཡིན་ན་རྗེ་ལྔ་རག་གི་རེད་བ། མི་ཚོ་སྒོར་མོ་གཅིག་རག་དེ་ཁོ་ལ་ཁོ་སྒོར་མོ་ལྔ་རག་གི་རེད་བ། ཨོ་ཏོ་ཟེར་གྱི་ནི་རྗེ་ཉིད་ལས་རྒྱལ་བཅུག་མཁན་དེ་འདྲ་ཡོད་རེད། རྗེ་ཡོད་ཚོ་ཡི་ཀི་ལ། ད་ག་ནང་བཞིན་ཚོགས་ཆེན་ཞིང་ངོ་ཡི་ཀི་ལ། ཞལ་ངོ་བཤེས་གཉེན་ཡི་ཀི་ལ། ཕྱག་བདག་པ་གི་ཀི་ལ། ཨོ་ཏོ་ཟེར་གྱི་ནི་སོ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 ་རྗེ་ཉིད་ལས་རྒྱལ་མཁན་དེ་འདྲ་ཚུད་བཞག་ཡོད། ཨོ་དེ་ཚོ་གོང་མ་རྐུ་མ་རེད་འདུག་བ། ཕ་མ་དེ་ཟེར་བ་རེད་བ། སོག་པོ་གི་མི་གཅིག་གིས་སྡེ་པ་གཞུང་ལ་ཁ་རྒྱུག་ཐོག་བྱས་ནས། ཨ་ནི་སྐུ་དྲག་ཚང་མ་ཚོ་བཞེངས་ཚོ་རྐུ་མ་རེད་ཟེར། འཇིག་རྟེན་ནས་བཤད་པའི་རྐུ་མ་དེ་མེད་པ་ཡིན་ནའི་འདུལ་བ་ནས་བཤད་པའི་རྐུ་མ་རེད་ཟེར་ལབ་རེད་བ། འདུལ་བ་ནས་བཤད་པའི་རྐུ་མ་ཟེར་ཡིན་ཏེ། ཨ་ནི་མི་གཞན་ལ་རྐུ་བཅུག་པ་ཡིན་ནའི་ད་ག་འགྲིག་གི་རེད་བ། མི་གཞན་ལ་རྐུ་བཅུག་ནའི་འགྲིག་གི་རེད། སོ་སོ་དབང་ཆ་ཆེན་པོ་བཟས་བྱས་ནས། གཏོང་སྒོ་གཏོང་ཡ་དེ་ཚོ་གཏོང་སྒོ་མ་གཏོང་བ་བྱས་ནས་སོ་སོ་ཕྱག་ཁ་ཉག་དེ་གི་དེ་འདྲ་ཡོང་གི་འདུག་མ། གཏོང་སྒོ་དེ་ཕར་ཁྲིད་བྱས་ནས་སོ་སོ་ལ་ཁ་ཤས་ཉག་ཨ་ནི་ཡང་ལྷག་མ་དེ་ཕར་གཏོང་གི་དེ་འདྲ། ཁོ་རང་གཏོང་སྒོ་ག་ཚོད་ཡོད་པ་ཡིན་ནའི་ཁོ་རང་རང་གཏོང་པ་ཡིན་ན་སྐྱོན་ཡོད་མ་རེད་བ། གཏོང་སྒོ་ཕྱག་ཁ་ཕྱག་ཁ་ཕར་ཁྲིད་བཞག་གི། ཨ་ནི་དབྱར་ཁ་གཏོང་དགོས་ས་མ་སོང་བ་བྱས་ནས་དགུན་ཁ་ལ་ཕར་འཐེན་ཡ་ན་མི། དགུན་ཁ་གཏོང་དགོས་དེ་དབྱར་ཁ་ལ་ཕར་འཐེན་ཡ་ན་མི་འདུག་དུས་ཚོད་ཉེས་པ་ཆེན་པོ་ཞིག་ཆགས་ཡིན་ཟེར་ནས་ཁ་སང་དགེ་འདུན་གྱི་སྐུ་ཡི་ཚུལ་ནས་བཤད་འདུག་ཨང་། དེ་འདྲ་ཡིན་ཙང་རྐུ་མ་ཟེར་མཁན་དེ་ཡིན་གཅིག་མིན་གཅིག་ང་རང་ཚོ་འཇིག་རྟེན་ཐ་སྙད་ལ་གྲགས་པའི་རྐུ་མ་ཞིག་དགོས་དགོས་མ་རེད་པ། རྐུ་མ་དགོས་དགོས་མ་རེད། དཔེར་ན་རང་གི་ནི་ངོ་ཤེས་པ་ཤ་ཟ་བའི་ཅ་ལག་དེ་འདྲ་གཡར། གཡར་བྱས་ནས་རྗེས་མ་ཤ་ཟ་བ་དེ་ཕར་བརྗེད་སོང་ན། ཕར་བརྗེད་སོང་ན་ད་ཁོ་ཕར་བརྗེད་ཚར་ཤག་ད་ང་ལ་ཐོབ་པ་རེད་སོ་སོ་ནས་ཁ་ཁ་ཉར་བསྡད་པ་ཡིན་ན་དེ་རྐུ་མ་མ་བྱེད་ལས། དགེ་སློང་ཡིན་ན་ཕམ་པ་དེ་བྱུང་ཚར་རེད། དགེ་ཚུལ་ཡིན་ན་ཕམ་འདྲ་བྱུང་ཚར་རེད། དེ་གཉིས་ཀ་ནས་བཟུང་སྟེ་ནི་ཕམ་པ་བྱུང་ཚར་རེད། ཅ་ལག་ཞིག་སོ་སོ་དང་པོ་གཡར། ཕྱི་ཁ་ནས་སྐོར་ཁ་འགྲོ་བ་ཡིན་ན་ཡང་སྒོ་ཏོག་ཙམ་རྐུ་མ་གི་ཡ་ལ་ཕོག་གི་རེད་བ། དང་པོ་གཡར་གཡར་བྱས་ནས་རྒྱུན་རིང་པོ་ཞེ་དྲག་རེད་ཚར་སོང་ན། ཨ་ནི་བདག་པོ་ཆགས་འགྲོ་གི་རེད་བ། ཁོ་བདག་པོ་ཆགས་སྐྱིད་པོ་དེ་བརྗེད། སྐྱིད་པོ་དེ་བརྗེད་ཚར་སོང་ན་ད་ལྟོ་ཡར་བཞག་ཁོ་བརྗེད་ཚར་བཞག་ད་ང་ལ་བདག་པ་རེད་བསམ་བསམ་དྲན་གི་རེད་བ། འོ་དེ་དུས་ཁོ་ལ་ཕམ་པ་བྱུང་ཚར་རེད། མ་བྱིན་ལེན་གྱི་ནི། ད་ག་ཟེ་སྤྱིར་བཏང་གི་མི་གཅིག་པུ་ཡིན་པ་ཡིན་ནའི་མ་བྱིན་ལེན་གྱི་སྦྱོར་བ་ག་རེ་ཟ་ལས་སློང་ཡོངས་སུ་རྫོགས་པ་དེ་བྱུང་ཚར་རེད་ད། འོ་དེ། གྲི་བོད་ལ་ཡིན་ན་ཨ་མ་གྲི་གཤག་དགོས་རེད་བ། གྲི་གང་གྲི་དོ་ཟེར་ནས། ཨ་ནི་སྲང་གིས་བཅག་དགོས་རེད་བ། ཉག་གང་ཉག་གང་དོ་ཟེར་ནས་མ་གཏོགས་མར་ཁྱི་གཅིག་ཟེར་ནས་མ་དེ་འདྲ་བཅག་དགོས་རེད་བ། འོ་དེ་ཚོ་དྲངས་ཏེ་ནི། མར་གཏོང་མཁན་གྱི་སྣེ་མོ་དེ་ཚོ་གིས་ཉག་རྫུན་མ་བཟོ་མཁན་དེ་འདྲ་ཡོད་རེད། ཉག་དེ་ནི་ཉག་མདོག་གཉིས་བཟོས་བྱས་ནས་སོ་སོ་ཚུར་ཉོ་དུས་སྐབས་ལ་ཉག་མདོག་ཤོས་དེ་བཏགས། ཕར་བཙོང་རེད་དུས་སྐབས་ལ་ཉག་མདོག་ཡང་དེ་བཏགས་ནས་འོ་དེ་འདྲ་མར་བཙོང་མཁན་ཞིག་ད་ཡོད། འོ་དེ་ཚོའི་རྐུ་མ་རེད། ངོ་མ་བྱེད་ཀྱི་ཡིན་ན་རྐུ་མ་རང་རེད་དེ་ཡོད་རེད། ནོར་གཏོང་ལེན་བྱེད་པ་སོགས་ཀྱི་མ་བྱིན་ལེན་ཏེ་ཟེར། ད་ཚོ་ཡིན་ན་ཉེས་པ་ག་ཚོད་གཅོད་དགོས་བྱུང་སོང་ན། ཆད་པ་བཅད་དུས་སྐབས་ལ་ཕྱག་འཚལ་ཞུ་དགོས་རེད་བ། ཕྱག་འཚལ་ཡ་དེ་ཁོ་རང་ལ་ཕན་ཡོན་ཞིག་འབྱུང་བ་རེད། ཕྱག་འཚལ་ཡ་གི་ཉེས་པ་འཇོག་དགོས་འདུག་བ། དེ་དཔེ་མི་སྲིད་གཞན་ལ་ཐུགས་བརྩེ་བ་ཆེན་པོ་དགོངས་དགོས་རེད། ཁོ་ཕྱག་འཚལ་ཡ་ཉེས་པ་བཅད་རེད་གི་བ་རེད་ལ་ཁོ་རང་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། དེ་ཡིན་ཙང་ཁོ་རང་ཉེས་པ་རྒྱག་མཁན་དེ་ལ་ཉེས་པ་ཡོད་མ་རེད་བ། དེ་འདྲ་མ་ཡིན་པ་མི་འོས་པའི་ནི་ཉེས་པ་གཏོང་རྒྱུ་ཡོད་མ་རེད་ཟེར། དེ་བྱུང་བ་ཡིན་ན་རང་ལ་དཔེ་སྐྱོན་ཆེན་པོ་ཞེ་དྲག་ཡོང་གི་རེད། ཨ་མ། ང་ལ་སྐུ་ཞབས་ཆོས་བཟང་རིན་པོ་ཆེས་བཀའ་གནང་ནས་འདི་གསུངས་ཡོང་། གཞུང་པ་སྐུ་ཞབས་ཆོས་བཟང་རིན་པོ་ཆེ། དེ་ནང་ལ། བརྒྱུད་པ་དགེ་བསྐུལ་གནང་བ་རེད། བརྒྱུད་པ་དགེ་བསྐུལ་བྱེད་མཁན་ཚོ་དང་མི་ཉེས་ཐག་ཞེ་པོ་ཅིག་གཏོང་གི་རེད། ཁ་མེད་མེད་གཏོང་གི་རེད། སྐུ་ཞབས་ཆོས་བཟང་རིན་པོ་ཆེ་དཔེ་མི་སྲིད་བརྩེ་བ་ཆེན་པོ་ཞེ་དྲག་ཡོད་རེད། སྒྲིག་ལམ་ག་ཚོད་ཤེས་ནས་ཉེས་རྡུང་ཁྱོན་ནས་གཏོང་འདོད་གོ་མ་རེད། གྲྭ་པ་གསར་པ་དེ་ཚོས་ཐབས་ཤེས་རྣམ་པ་སྣ་ཚོགས་བྱས་ནས་ཉི་མ་གཅིག་མིན་གཅིག་ཞེ་པོ་ཅིག་སྒྲིག་ལམ་ཤེས་བྱས་ནས་བྱོན་ནས་བས་ཉེས་ཆད་བྱེད་ཀྱི་ཡིན་ན་སྐྱིད་སྡུག་སྤེལ་ཡས་ཀྱི་ཉེས་ཆད་དེ་འདྲ་འདྲ་ཅིག་སླེབས་ཀྱི་འདུག་བསམ། དེ་འདྲ་ནི་རྩ་ནས་བཟོད་ཀྱི་མི་འདུག་ད་ཐབས་ཤེས་ག་ཡང་ཉེས་རྡུང་ནི་ཁྱོན་གཏོང་གི་མེད་ཟེར། མི་ལ་ཉེས་རྡུང་རྩ་ནས་གཏོང་གི་མེད། དེ་འདྲ་ཡིན་ཙང་ནི་བཀའ་འགྱུར་པོ་ཏི་ཆེན་པོ་ཞེ་པོ་ཅིག་ལག་པ་གཉིས་ཡར་བཀྱགས་བྱས་ནས་ཉི་མ་ཉིན་མཚན་སྡོམ་གྲྭ་ནང་དེ་ལངས་བཞག་ཡིན་ས་རེད། སྡོམ་གྲྭ་ནང་དེ་ལངས་བྱས། དེ་འདྲ་བྱས་ནས་ཉེས་པ་བརྒྱབ་ནས་དེ་ཉེས་རྡུང་ཁྱོན་གཏོང་གནང་གི་མ་རེད་རིན་པོ་ཆེ། དེ་འདྲ་བཀའ་གནང་གི་འདུག་དེ་འདྲ་བྱས་པ་ཡིན་ན་ཁོ་རང་ལ་བས་ཕན་ཆད་ཐོགས་ཀྱི་རེད་ལ། ཉེས་པ་ཅན་ཅན་ཅིག་ལ་ཉེས་པ་མེད་པ་ཅིག་ཡོང་གི་རེད་བ། ཕ་རོལ་པོ་བློ་མ་ཐོབ་ཀྱང་རང་ལ་ནོར་འཛོལ་དེ་དང་དེ་ཐོབ་འདོད་ཀྱི་བསམ་པས་གཡོ་སྒྱུའི་རྣམ་པ་སྣ་ཚོགས་བསྟན་ནས་ཁོར་མི་འདོད་རང་དབང་མེད་པར་བྱས་ནས་རང་ལ་ཐོབ་པ་བྱུང་བའང་མ་བྱིན་ལེན་དུ་འགྲོ་བས་དེ་རང་རེ་ལ་ཧ་ཅང་འབྱུང་ཉེ་ཟེར། འགའ་ཤས་འགའ་ཤས་དེ་འདྲ་ཡོང་གི་འདུག་བ། ང་ཚོ་ཅ་ལག་ཡག་པོ་ཅིག་སོ་སོ་ལ་ཡོད་པ་ཅིག་ཁོ་འདོད་པ་ཡོད་པ་ཡིན་ན་མི་ཁ་ཤས་མཁས་པ་དེ་འདྲ་ཅིག་ཡོང་བྱས་ནས་ཅ་ལག་དེ་ལ་འགྲེལ་བཤད་འདྲ་ཅིག་བརྒྱབ་བྱས་ནས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ཁོ་རང་ལ་མ་རག་གི་བར་དུ་ཁྱོན་ནས་མ་འགྲོ་བ་བྱས་ནས་མི་དེ་འུ་ཐུག་ནས་རྒྱུ་མ་རེད། དེ་ཁོ་ལ་ཁོ་འགྲོ་རེས་བྱས་ན་སོང་སོང་འདྲ་བྱས་ནས་ཅ་ལག་དེ་ཁོ་ལ་སྟེར་དགོས་བཞག་གི་འདུག་འོ་དེ་མ་བྱིན་ལེན་གྱི་དེ་ནས་ཉེས་པ་རེད། དེར་མ་ཟད་གཞན་གྱི་རྫས་དང་ཡོ་བྱད་ཞོ་གང་ཡན་གྱི་རིན་ཐང་ཚང་བ་གཞན་ལ་བསྐྱུར་བའང་ཟེར། སྔར་གཡར་བྱིན་ནས་ཕྱིས་ཡུན་རིང་པོ་ལོན་པ་ན་བདག་པོ་དེ་བརྗེད་པ་དང་རང་གིས་ཀྱང་དེ་བརྗེད་པར་གྱུར་ན་ཅི་མ་རུང་སྙམ་པའི་ཚུལ་བསྟན་ནས་བརྗེད་པར་ཤེས་ཏེ་མཐར་ཐུག་རང་ལ་ཐོབ་ལོངས་སྤྱོད་པ་ལྟ་བུ་ཡང་བསྐུར་བ་ཡིན་ཟེར། རང་གིས་ཁོ་བརྗེད་རོགས་བྱས་ན་སོང་སོང་འདྲ་མོ་ཅིག་དྲན་པ་དེ་ཡིན་པ་རེད། ད་བརྗེད་རོགས་བྱས་ན་སོང་སོང་བདག་པོ་དེ་ཡང་བརྗེད་ཨེ་ནས་ད་ང་ལ་ཐོབ་སོང་སོང་སོང་འདྲ་མོ་ཅིག་བྱས་པ་ཡིན་པ་རེད་ད། དེ་ནས་དེ་ལ་དགེ་ཚུལ་ཡིན་ན་ཕམ་འདྲ་དང་དགེ་སློང་ཡིན་ན་ཕམ་པ་འབྱུང་སྲིད་པ་ཡིན་གསུངས་ཤག་གསུམ་པ་ལོང་ཡིག་གི་གཞི་ནི་ཁྱིམ་པ་ཡིན་ན་སྔ་རྒོལ་མ་གཏོགས་པའི་ལོང་མ་ཡིན་པ་དང་། ལོང་ཡིག་སྦྱོང་ཡ་ཡོད་རེད་པ། ལོང་ཡིག་དེ་ཡིན་གཅིག་མིན་གཅིག་བཙུན་པ་ལ་དགོས་མ་རེད། བཙུན་པ་ཡིན་ཀྱང་འདྲ། མ་ཡིན་ཀྱང་འདྲ། ཁྱིམ་པ་ཡིན་ནའི་ལོང་ཡིག་གི་ཉེས་པ་དེ་སྦྱོང་ཡ་ཡོད་རེད་པ། ལོང་མ་ཡིན་པ་དང་ཨ་ནི་དུས་མ་ཡིན་པ། བླ་མ་དང་མཆོད་རྟེན་གྱི་གྲངས་སུ་གནས་མ་ཡིན་པ་དང་མར་ལ་སོགས་པ་བསྒྲུབ་བྱ་མེད་པ་རྣམས་དང་། རབ་བྱུང་གིས་ནི་མི་ཚངས་སྤྱོད་ཚེ་ལོང་ཡིག་ཏུ་འགྲོ། འདུ་ཤེས་ནི་ལོང་ཡིག་ལ་མ་འཁྲུལ་བ་དགོས་པ་དང་མི་ཚངས་སྤྱོད་ཀྱི་ཕམ་པ་ལ་འཁྲུལ་མ་འཁྲུལ་འདྲ་བར་གསུངས་ཟེར། ལོག་པར་གཡེམ་པ་དེ་ལ་ནི་འདུ་ཤེས་མ་འཁྲུལ་བ་དགོས་རེད། མི་ཚངས་སྤྱོད་ཀྱི་ཕམ་པ་ལ་དེ་ནི་ཕམ་ལྷག་དང་པོ་གཉིས་པོ་དེ་འདུ་ཤེས་གཙོ་ཆེ་བ་མ་ཡིན་ཟེར། དངོས་པོ་གཙོ་ཆེ་ཡིན་ཟེར་ཡོད་རེད་པ། འདྲ་བར་གསུངས་ཟེར། ཉོན་མོངས་ནི་དུག་གསུམ་ཀ། ཀུན་སློང་ནི་ལོག་པར་སྤྱོད་འདོད། སྦྱོར་བ་ནི་དབང་པོ་གཉིས་སྤྲད་པ་གསུམ་དང་མཐར་ཐུག་ནི་བདེ་བ། བདེ་བ་མྱོང་བ་ན། བདེ་བ་མྱོང་ན་ན་རྫོགས་པ་ཡིན་གསུངས། བཞི་པ་རྫུན་ནི་མིག་གིས་མཐོང་མ་མཐོང་དང་། ང་ཚོ་མིག་གིས་མཐོང་བ་ལ་མ་མཐོང་སོང་ཟེར་འདྲ་མི་འདུག་མ་མཐོང་བ་ལ་མཐོང་སོང་ཟེར་འདྲ་མི་འདུག་རྣ་བས་མ་ཐོས་པ་ལ་ཐོས་སོང་ཟེར་འདྲ་མི་འདུག་ཐོས་པ་ལ་མ་ཐོས་པ་ཟེར་འདྲ་མི་འདུག་བྱེ་བྲག་མ་མཆིས་པ་ལ་མཆིས་པ་ཡིན་ཟེར་འདྲ་མི་འདུག་མཆིས་པ་ལ་མ་མཆིས་པ་ཡིན་ཟེར་འདྲ་མི་འདུག་དེ་དེ་རེད་བ། སྣ་ཡི་རྣམ་ཤེས་དང་ལྕེ་ཡི་རྣམ་ཤེས་དང་ལུས་ཀྱི་རྣམ་ཤེས་གསུམ་པོ་དེ་བྱེ་བྲག་འབྱེད་ནི་མ་གཏོགས་གཞན་ཡོད་མ་རེད་བ། དེ་ནས་མྱོང་བ་ལ་མ་མྱོང་ཟེར་ན་མ་མྱོང་བ་ལ་མྱོང་ཟེར་ན་མི་ཐུབ། ཡིད་ཀྱི་རྣམ་པར་ཤེས་པ་ཉམས་སུ་མྱོང་བ་ན་རྣམ་པར་ཤེས་མ་ཤེས་བརྒྱད་དང་ཟེར། ཡིད་ཀྱི་རྣམ་པར་ཤེས་པ་བརྒྱད་ནི་ཤེས་པ་ལ་མ་ཤེས་ཟེར་ན་མ་ཤེས་པ་ལ་ཤེས་ཟེར་ན་འོ་དེ་འདྲའི་རྫུན་རྣམ་པ་བརྒྱད་ཡོད་རེད་ཟེར། སྨྲ་བའི་ཡུལ་ནི་མི་ཡི་འགྲོ་བ་སྨྲ་ཤེས་དོན་གོ་བའོ་ཟེར། གསུམ་པ་ལ་འདུ་ཤེས་ནི་མཐོང་བ་ལ་མ་མཐོང་ཤེས་པ། ད་དེ་ལ་རྫུན་གྱིས་བཤད་དགོས། དེ་ལ་མཐོང་བ་ལ་མ་མཐོང་བ། མཐོང་མ་སོང་ཟེར་ནས་བཤད་དགོས་གསུངས་སོ། ད་མ་དེ་འདྲ་ཅིག་དགོས། ཀུན་སློང་ནི་དེ་ལྟར་སྨྲ་འདོད་པ་དང་ཉོན་མོངས་ནི་དུག་གསུམ། ཚིག་མ་སྨྲ་བ་ཡིན་ན་མགོ་ཀྱོག་ཀྱོག་བྱེད་ཀྱི་ནས་ནི་རྫུན་མེད་པ་དེ་འདྲ་ཡོད་རེད་བ། མིག་བཙུམ་བཙུམ་བྱེད་པ་འདྲ་མི་འདུག་མགོ་ཀྱོག་ཀྱོག་བྱེད་ཀྱི་ནས་རྫུན་བཤད་པ་དེ་འདྲ་ཡོད་རེད་བ། མི་གཉིས་ཕར་ཚུར་སྐད་ཆ་བཤད་དུས་བྱེད་ཀྱི་འདུག་ན་ཁོ་ཡི་མགོ་གཡུག་གཡུག་བྱས་ནས་དུས་སུ་མ་བཤད་དུ་དུ་བྱེད། ཡང་ན་མིག་བཙུམ་བྱས་ནས་མ་བཤད་དུ་དུ་བྱེད་པ་དེ་འདྲ་ཡོད་རེད་བ། ཨོ་དེ་ཚོ་དྲང་ཚིག་ཡིན་པ་རེད། ཡིད་གསུམ་གྱིས་རྫུན་བྱེད་པ་ཡོད། དེ་འདྲ་ལ་མི་སྲིད་ཡིན་པ་རེད་ད། དེ་ལྟར་སྦྱིན་པས་རྟག་ཏུ་ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས་ཟེར་སྤྱོད་འཇུག་ན་ཡོད་བ། དེ་ལྟར་སྦྱིན་པས་དུས་རྟག་ཏུ་ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས་ཟེར། དཔེར་ན་སྦྱིན་པས་རྟག་ཏུ་ཟེར་དུས་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་གྱི་ཡོད་རེད་བ། སྤྱིར་ཚུལ་ཁྲིམས་དང་སྦྱིན་པ་བྱེད་ཀྱི་ཡིན་ན་ཚུལ་ཁྲིམས་གཙོ་ཆེ་རེད་བ། སྦྱིན་པ་ལས་ཚུལ་ཁྲིམས་གཙོ་ཆེ་རེད། ཁོ་གཉིས་བསྡམས་པ་དེ་ཡིན་ཟེར་ན་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དེ་གཞན་གྱིས་སྐྱབས་ཐོབ་ཀྱི་ཡོད་པ་ཡིན་ན་ཚུལ་ཁྲིམས་རྫུན་བཤད་པ་དེ་ཚུལ་ཁྲིམས་དང་འགལ་བ་རེད་བ། ཚུལ་འཆལ་རེད་བ། རྫུན་བཤད་པ་དེ་ཡིན་ན་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་རེད་བ། འོ་དེ་ལྟ་བུ་སྐབས་དེ་ཡིན་ན་རྫུན་དེ་ལ་མི་སྲིད་ཡོད་རེད། རྫུན་བཤད་ག་རེ་རེད་ཟེར་ན་རི་དྭགས་བསད་ཁ་འགྲོ་མཁན་རྔོན་པ་གིས་རི་དྭགས་དེད་ནས། རི་དྭགས་དེ་རང་གིས་མཐོང་པ་ཡིན་ན། ཁོས་རྔོན་པ་དེ་ཞོགས་པ་ཡོང་བྱས་ནས་རི་དྭགས་དེ་ག་བར་འགྲོ་སོང་ཟེར་དྲིས་པ་ཡིན་ན་དེ་འགྲོ་སོང་ཟེར་ལབ་པ་ཡིན་ན་ལམ་སང་རི་དྭགས་དེ་བསད་ཀྱི་རེད་བ། ད་རི་དྭགས་དེ་ནི་མི་འཇིགས་པ་བཟོས། རི་དྭགས་དེ་ཡར་སྐྱོབ་པའི་ཆེད་དུ། རི་དྭགས་དེ་ཤན་པའི་ལག་འོག་ལ་ཡར་ཐར་བའི་ཆེད་དུ་ནི་སྐད་ཆ་ཡིན་མ་དེ་འདྲ་ཅིག་བཤད་ཀྱི་ནི། ང་ཚོ་འདུལ་བ་ནང་ཡིན་ན་དོན་དམ་པའི་ནི་དེ་རི་དྭགས་མཐོང་མ་སོང་ཟེར་དེ་འདྲ་བཤད་དགོས་ཡོད་ཟེར་ཡོད་རེད་བ། དོན་དམ་པའི་རི་དྭགས་མཐོང་མ་སོང་ཟེར་ན་དེ་འདྲ་བཤད་པ་ཡིན་ན་ཁོ་བྲིས་དེ་དང་རང་གིས་བཤད་ཡ་དེ་ག་ཅི་ག་ལོ་ཆགས་པ་རེད་བ། ཡིན་ནའི་ཁོ་དེ་རི་དྭགས་དེ་ཤན་པའི་ལག་འོག་ནས་ཐར་བྱས་ནས་དེ་སྐྱོབ་ཐུབ་ཀྱི་རེད་བ། འོ་དེ་ལྟ་བུ་ལ་མི་སྲིད་ཡིན། ཁོ་དེ་དེ་ཟེར་འདུག་བ། ད་དུང་ཁོ་གཏོང་བྲིས་དེ་རི་དྭགས་དེ་ག་པར་འགྲོ་སོང་ཟེར་དྲིས་པ་རེད་མ་གཏོགས་གཞན་མ་དྲིས་པ་མ་རེད་བ། ཡིན་ནའི་ཁོ་ང་ད་ཁོ་ས་ཆ་དེ་འདྲ་ཞིག་ནས་འགྲོ་གི་ཡིན་ཟེར་ཕར་བཤད་པ་ཡིན་ན། ཨ་ནི་ཁོ་ཡི་ལས་ཀྱིས་ལོག་ཐུབ་ཀྱི་རེད་བ། ལས་ཀྱིས་ལོག་ཐུབ་ཀྱི་རེད། རི་དྭགས་དེ་ཡང་ནི། གསོད་མཁན་མེད་དེ་ན་ལག་པ་ལ་འགྲོ་གི་མ་རེད་བ། སྟོབས་མ་འདྲ་བ་ཤེས་པས་ལྗིད་དུ་ཤོད་པའི་ཐབས་སོགས་བྱ་དགོས་སོ། དེ་ལ་ཐབས་ཤེས་རྣམ་པ་སྣ་ཚོགས་བྱས་བྱས་ནས། ཐབས་ཤེས་རྣམ་པ་སྣ་ཚོགས་བྱས་བྱས་ནས་ཁོ་ཡི་དོན་དེ་འགྲུབ་རུ་མ་བཅུག་པ་དེ། ཁོ་ཡི་དོན་དག་དེ་འགྲུབ་རུ་མ་བཅུག་པ་དེ། དེ་སྔ་མ་ང་རང་ཚོ་ད་ལྟ་གསར་བརྗེ་ལངས་ཚར་ནས་རིག་གནས་གསར་བརྗེ་དང་། 59དེ་འདྲ་ལ་ཡིན་ན་ཞེ་དྲག་མང་པོ་ཡོང་གི་འདུག་ཨང་། ག་རེ་རེད་ཟེར་ན། མི་དགའ་པོ་ཉེ་པོ་དང་ནང་ཚགས་དེ་ཚོ་ནི། ནག་ཉེས་དེ་ཅི་ཅི་ནག་ཉེས་ག་རེ་ཡོད་པ་དེ་གང་ག་ཤེས་ཡོད་རེད་བ། གང་ག་ཤེས་ཀྱི་ཡོད་ཙང་དྲང་པོ་དྲང་བཞག་བཤད་པ་ཡིན་ན་ཁོ་ལམ་སང་བཙོན་ཁང་ནང་ཁྲིམས་ར་ནང་ལ་ཐད་གཏོང་དགོས་རེད་བ། བཙོན་ཁང་ནང་ཁྲིད་འགྲོ་དགོས་རེད་བ། ཨ་ནི་ཁོའི་ནག་ཉེས་དེ་ཁྱོད་རང་མཐོང་སོང་། ཁྱོད་རང་ཧ་གོ་གི་རེད། ཡིན་གཅིག་མིན་གཅིག་བཤད་དགོས་ཡོད་ཟེར་ན་ཞེ་དྲག་ཁག་པོ་རེད་བ། ཞེ་དྲག་ཁག་དེ་ཁོ་ལ་ཨ་ནི་དེ་འདྲའི་ཐབས་ཤེས་རྣམ་པ་སྣ་ཚོགས་བྱེད་ཀྱི་ནི་ཕར་གཡོལ་ཐབས་བྱེད། ཁོའི་ནག་ཉེས་ཀྱི་དྲང་པོ་བཤད་ཚར་ཟེར་ན་ཨ་ནི་ལམ་སང་ཁོ་ཁྲིད་འགྲོ་གི་རེད་བ། ཁོ་ཁྲིད་འགྲོ་བ་ཡིན་ན་ཁོ་ཁྲིམས་ར་ནང་རྩིས་སྤྲད་པ་རེད། རང་ཉིད་ཐར་བ་ཡིན་ན་ཕན་ཐོགས་ག་གེ་བྱུང་མ་སོང་། ཕན་ཐོགས་ག་གེ་མ་བྱུང་བ་རེད། དེ་འདྲ་ཡིན་མིན་རྩིས་སྤྲད་མཁན་མང་པོ་བྱུང་བ་རེད། ཁ་ཤས་ཁ་ཤས་ཡིན་ན་ཁྱོད་ནི་ཧ་མ་གོ་ན་ཡང་གོ་སོ་རྡོག་རྡོག་བྱེད་ཀྱི་ནི་ཁོས་ཅིག་ཅིག་ཅིག་བྱེད་དགོས་རེད། གཉིས་གཉིས་བྱེད་དགོས་རེད་ཟེར། ཨ་ནི་ལམ་སང་ཁྲིམས་ར་ནང་ལ་རྩིས་སྤྲད། བཙོན་ཁང་ནང་བཅུག་པ་དེ་འདྲ་མང་པོ་ཡོད་རེད་བ། ད་མི་ནང་ཚགས་དགའ་པོ་ཉེ་པོ་དང་དགེ་ཕྲུག་ལ་སོགས་པ་དང་བླ་མ་སློབ་མ་ལ་སོགས་པ་དེ་ཚོ་ཡིན་ན། ཁོ་མི་ཚང་གཅིག་ནང་དུ་ཤེས་པ། ལས་ཀ་མཉམ་དུ་བྱེད་པ་ཡིན་ས་སོ་སོ་བྱེད་པ་ཚང་མ་ཐམས་ཅད་གཅིག་གཅིག་རྒྱུས་ཡོད་ཆགས་བསྡད་ཡོད་རེད་བ། རྒྱུས་ཡོད་ཆགས་བསྡད་ཡོད་ས་ཁྱོད་རང་བཤད་ཤོག་ཟེར་ཏེ། ཨ་ནི་བཤད་རྒྱུ་ནི་ངོ་མ་ཡོད་རེད་བ། བཤད་རྒྱུ་ངོ་མ་ཡོད་རེད། བཤད་སོང་ན་མི་དེ་ཡིན་ནི་བཙོན་ཁང་ནང་བཅུག་གི་རེད། བླ་མ་དེ་ནག་ཉེས་བྲི་ག་ཡོང་དུས་ཁོ་ལ་དྲང་པོ་བཤད་པ་ཡིན་ན་རང་གི་བླ་མ་ཡིན་ནའི་བཙོན་ཁང་ནང་བཅུག་གི་རེད། རང་གི་དགེ་རྒན་ཡིན་ནའི་བཙོན་ཁང་ནང་བཅུག་གི་རེད། ཁ་ཤས་བཤད་ཐུབ་མི་ཤེས་པ་བྱས། སེར་སྣ་བྱས་པ་མ་རེད་དེ། རང་གི་དགེ་རྒན་གྱི་སྐྱོན་དེ་བཤད་དགོས་སོང་བ་མིན་ཏེ། ཨ་ནི་ཐབས་མཁས་པའི་སྒོ་ནས་བྲིས་པ་ཡིན་ཙང་ཨ་ནི་སྐད་ཆ་ཁ་ཤས་ཁ་ཤས་ཤོད་ཀྱི་ནི་དགེ་རྒན་བཙོན་ནང་བཅུག་གི་དེ་འདྲ་ཞེ་དྲག་བྱུང་བ་རེད། འགའ་ཤས་འགའ་ཤས་ཆེད་མངགས་ནས་དགེ་རྒན་ལ་མཐོང་ཚུལ་བཏང་ག་འགྲོ་གི་རེད། དགེ་རྒན་ལ་ནག་ཉེས་བཤད། ནག་ཉེས་བཤད་བཙོན་ཁང་ནང་བཅུག་ད་ལྟའི་དགེ་རྒན་ལ་ནི་མང་ཚོགས་ཚོགས་འདུ་ཚོགས་ས་ནང་ལ་མཐོང་ཚུལ་བཏང་ག་འགྲོ་གི་དེ་འདྲ་མང་པོ་བྱུང་བ་རེད། ད་དགེ་ཕྲུག་གིས་དགེ་རྒན་ལ་མཐོང་ཚུལ་བཏང་སོང་ན་ནི་དགེ་ཕྲུག་དེ་ལ་གུས་ས་སྟེར་གི་རེད། ཞེ་དྲག་ཡག་པོ་རེད་ཟེར་གི་རེད། ཡག་བྱས་ནས་དཔེ་བཟང་བྱེད་ཀྱི་རེད། སློབ་མ་གིས་བླ་མ་ལ་མཐོང་ཚུལ་བྱེད་དང་སྐྱོན་བཤད་རྒྱུ་བྱུང་བ་ཡིན་ན་ཞེ་དྲག་ཡག་ཟེར་གི་རེད། ཐ་མ་རྒན་ཐབས་མཁས་ལ་ང་རང་ཚོ་སེ་ར་གི་རྒན་ཐབས་མཁས་ལ་བསམ་གྱིས་མི་ཁྱབ་པ་མཁས་པ་ཆེན་པོ་རེད་བ། འོ་ཁོང་དགེ་རྒན་གནང་ནས། དགེ་རྒན་གནང་བྱས་ནས་འདུལ་བ་ཁྲིད་ནས་ལོ་མང་པོ་བཞུགས་པ་རེད། དེ་དགེ་ཕྲུག་ཅིག་གིས་རྗེས་མ་མཐོང་ཚུལ་བཏང་བྱས་དུས་དགེ་ཕྲུག་ཅིག་གིས་དགེ་རྒན་གྱི་སྐྱོན་བཤད་པ་མ་ཟད་པ། མང་ཚོགས་ཀྱི་ལས་ཁོ་རང་ཁས་ལེན་པ་དོན་བྱས་ནས། མཐོང་ཚུལ་བཏང་ག་ཕེབས། མཐོང་ཚུལ་བཏང་ག་ཕྱིན་ནས་དགེ་ཕྲུག་དེ་རྒན་ཐབས་མཁས་ལ་ལྟག་ཁོང་དུ་ནས་ཅིག་ཞུས་ནས། ཆེན་པོ་ཞེ་པོ་ཅིག་ཞུས་དུས་རྗེས་མ་སྐྲངས་སྐྲངས་ཁ་གྲག་ཡ་མེད་པ་ཆགས་སོང་། དགེ་རྒན་ཡང་གསུང་གི་འདུག་དེ་ལས་ན་ཚ་ཆེ་ཅིག་མ་བྱུང་། རྗེས་མ་ཡང་དཔེ་ན་ཚ་དེ་ཡུན་རིང་པོ་བར་དུ་བཏང་སོང་། ཁོ་རང་དཔེ་ཆ་ཁྲིད་ས་གཙོ་བོ་དེ་རེད་ཤག་དཔེ་ཆ་ཁྲིད་ས་དེ་རྗེས་དུ་དཔེ་ཆ་ཁྲིད་ས་དེ། ཨོ་དེ་ཉི་ཟླ་གཏོང་གི་འགྲོ་བ་རེད། ཨོ་དེ་ཚོ་ག་རེ་རེད་ཟེར་ན། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དེ་ཡིས་གཙོ་བོ་བྱེད་བྱས་ནས། ཨ་ནི་སེམས་ཅན་དེ་ནི་འཇིགས་པ་ལས་ཡར་ཐར་བ་ལ་སོགས་པ་དེ་ཚོ་བྱས་པ་ཡིན་ན། རྫུན་ཏོག་ཙམ་བཤད་པ་ཡིན་ན། མི་སྲིད་ཡིན་མི་འདྲ་འདུག་བ། དེའི་སྐབས་ལ་ན་རྫུན་མ་བཤད་རང་བཤད་ཡོང་གི་འདུག་བ། ག་རེ་རེད་ཟེར་ན། གོང་ནས་མར་སྐད་ཆ་དྲིས་ཡ་དེ་ག་རེ་དྲིས་པ་རེད་ཟེར་ན། ཁྱོད་རང་ཡིན་འགྲོ་བ་འདུག་བ་ཟེར། ཁོས་ག་རེ་བྱེད་ཀྱི་ཡོད་ན། ཁྱོད་རང་བཤད་པ་ཡིན་ན་ཁྱོད་རང་གཉིས་ཀ་ལ་ནག་ཉེས་ཡོང་གི་མ་རེད་ཟེར་འདྲ་མི་འདུག་དེ་འདྲ་མང་པོ་ཞིག་བཤད། ཨ་ནི་ཁོ་ལ་རོགས་རམ་བྱེད་དགོས་ཟེར། རོགས་རམ་བྱེད་པ་ཟེར་དེ་སྐྱོན་བཤད་ཤོག་ཟེར་གོ། རོགས་རམ་བྱེད་དགོས་ཟེར། རོགས་རམ་བཤད་བྱས་ནས་ཁོ་རྫ་མདོ་ལ་ཡར་ཐར་བྱེད་དགོས་རེད། དེ་འདྲ་ཅིག་ཁ་ཤས་མི་གཉིས་འཆམ་པོ་ཡོད་པ་ཡིན་ན་ཁང་པ་སོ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 ་ནས་བཀར་བྱས་ནས་ཅིག་བྲིས་བཞག་སྟེ། གཉིས་ཀ་གི་ཡོངས་སུ་རྫོགས་པ་གང་ག་བས་རྩིས་སྤྲད་ཅིག་ཆགས་ཀྱི་འདུག་དང་པོ་ཁྱོན་ནས་མ་ཤེས་པ་བྱས། རྗེས་མ་ཅིག་དོན་ཡང་གཅིག་པུ་དེ་ཁྱེར་འགྲོ་ཕར་ཅུང་ཟེར་ལས་ཁོ་ཡིས་བཤད་ཀྱི་འདུག་ཟེར། ཁྱོད་རང་རེད་མ་རེད་ཟེར་ཅིག་ཡང་དེ་རྗེས་འོང་དེ་ནས་བལྟས་ཟེར་ཅིག་ལོས། སྲུ་མོའི་རྩིས་པ་ནང་བཞིན་དུ་ང་ཚོ་སྲུ་མོའི་རྩིས་དེ་ཁོ་ལ་དང་པོ་བལྟས་ཟེར་བལྟས་ཟེར་དེ་རྗེས་མ་རེད་དེ་གང་ག་དོན་འོང་གི་འདུག་འོ་དེ་ནང་བཞིན་ཆགས་འགྲོ་གི། དེའི་སྐབས་ལ་ཨ་ནི་མགོ་བདེ་པོ་བྱས་བྱས་ནས་རྫུན་བཤད་ཡས་ཀྱི་ཨ་ནི་ཐབས་ཤེས་བྱེད་དགོས་ཀྱི་རེད་ད། འོ་དེ་གསུངས་འདུག་བ། དེ་ནང་ལ་བདག་མདོ་ནུབ་ཕྱི་ཉིན་མོ་ཞིག་ཏུ་འགྲོ་རྒྱུ་ཡིན་ཟེར་བ་ལྟ་བུ་གཏམ་མ་འགྲིག་པ་བཤད། དེ་ལས་འབྲེལ་བ་ཁྱོན་ནས་མེད་ཀྱི་སྐད་ཆ་ཡིན་པ་དེ་འདྲ་བཤད་ཀྱི་ནི། ཨོ་ཏོ་ཏོ་སུ་བྱེད་དགོས་རེད་ཟེར། ལྔ་པ་ཕྲ་མ་ལ་གཞི་ནས་མཐུན་པའམ་མི་མཐུན་པ་ཅི་རེད། ད་ཕྲ་མ་ཟེར་ཡིན་དེ་མི་གཉིས་བར་དཀྲུག་ཤིང་རྒྱབ་པ་དེ་རེད་བ། མི་གཉིས་བར་དཀྲུག་ཤིང་རྒྱབ་ཀྱི་ནི་ཁོ་གཉིས་མཐུན་པ་མི་མཐུན་པ་བཟོས་པ་དང་མི་མཐུན་པ་དེ་མི་མཐུན་པར་བྱེད་པ་དེ་རེད་བ། འོ་དེ་ལ་ཕྲ་མ་ཟེར་ཡོད་རེད་བ། འོ་དེ། ཀུན་སློང་དེ་ཡིད་འདོད་པ། ཁོ་གཉིས་བར་ཡིད་འདོད་པ་དེ་རེད་ཟེར། ཉོན་མོངས་དུག་གསུམ་ཟེར་ཡིན་དེ་ད་ཆགས་པའི་དབང་གིས་ཕྲ་མ་བྱེད་པ་ཡོང་གི་རེད་བ། ཆགས་པའི་དབང་གིས་སོ་སོ་ནི་མི་ཡིན་པ་ག་རེ་ཟེར་དགོས་ཡིན་ན། མི་གཉིས་ཏོག་ཙམ་མཐུན་པོ་ཡག་པོ་བྱེད་ཀྱི་འདུག་ན་སོ་སོ་མི་ཡིན་པ་ཅིག་ལ་ཆགས་བྱས་ནས་དེ་གཉིས་བར་མི་མཐུན་པ་བཟོས་པ་ཡོང་གི་རེད་བ། ཡང་ཞེ་སྡང་དབང་གིས་ནི་རང་ལ་མི་དགའ་ཡོད་པ་ཡིན་ཙང་ཁོ་གཉིས་གཉིས་དགའ་པོ་ཞེ་དྲག་བྱས་པ་ཡིན་ན་ཁོ་གཉིས་སྟོབས་ཤུགས་ཆེ་རུ་འགྲོ་གི་རེད། སོ་སོ་རྣམས་ཁོ་གཉིས་བར་དཀྲུག་ཤིང་ཡག་ཐག་ཆོད་རྒྱག་བྱས་ནས་མེད་པ་བཟོས་པ་དེ་འདྲ་ཡོང་གི་རེད་བ། གཏི་མུག་དབང་གིས་བྱས་པ་དེ་ཡིན་ན་ཕྲ་མ་བྱས་པ་དེ་ཆོས་ཡིན་པ་བསམ་བློ་གཏོང་བྱས་ནས་དེ་འདྲ་བྱས་པ་ཡོང་གི་རེད་ཟེར། སྦྱོར་བ་མཐུན་པ་དབྱེ་བ་དང་མི་མཐུན་པ་མི་འདོམས་པར་འདོད་པ་སྟེ། དེས་ན་བདེན་པ་དང་རྫུན་གྱི་ཕྲ་མ་བྱས་པ་གང་ཡིན་ཡང་ཁྱད་མེད་ཟེར། བདེན་པ་བཤད་བྱས་ནས་ཕྲ་མ་བྱས་པ་ཡིན་ན་མི་དགེ་བའི་ལས་ལ་རྫོགས་པ་རེད། དཔེར་ན་མི་གཉིས་བར་དཀྲུག་ཤིང་རྒྱག་དགོས་སོང་ན། ཁོ་གཉིས་གཅིག་ཁ་ཤས་དེ་གཅིག་ལ་ལས་བྱེད། གཅིག་ཁ་ཤས་དེ་གཅིག་ལ་ལས་བྱེད། ཁོ་གཉིས་བདེན་པ་རང་བཤད་ཀྱི་ཡོད་པ་ཡིན་ན་ལས་བྱེད་པ་ལས་བྱེད་ཧ་འགྲོ་མཁན་དེ་ལ་ཕྲ་མ་བྱུང་བ་རེད། ག་རེ་རེད་ཟེར་ན། སྐད་ཆ་བཤད་ཡས་དེ་བདེན་པ་རང་རེད་དེ་རེད། རྫུན་བཤད་པ་ཡང་མ་རེད་དེ། བཤད་པ་ཙམ་གྱིས་ཁོ་གཉིས་མ་མཐུན་ཕྱིར་འགྲོ་གི་རེད་བ། ཁོ་གཉིས་གཅིག་གཅིག་ལ་མ་དགའ་ད། ཁོ་ཡིས་ང་ལ་ཁ་གཏོང་གི་འདུག་ང་ཁོ་ལ་ཁ་གཏོང་གི་འདུག་ཟེར་ནས་ནི་མ་དགའ་ཅིག་ཆགས་འགྲོ་གི་རེད་བ། དེ་ཕྲ་མ་དེ་བདེན་པ་ཡིན་ནའི་འགྲིག་གི་རེད། རྫུན་མ་ཡིན་ནའི་འགྲིག་གི་རེད་ཟེར། གཉིས་ཀ་ཕྲ་མ་ཡིན་པས་བྱས་པ་རེད། བྱང་རྒྱལ་དུ་ལེ་ལོ་བརྗོད་ལ། ཚིག་དེ་མ་གོ་བར་མི་ཐོས་པ་སོགས། དབྱེ་བར་མ་སོང་ན་ཚིག་བཅད་པར་འགྲོ་བ་ལས་ཕྲ་མ་བྱས་པར་མི་འགྲོ། དྲུག་པ་ཚིག་རྩུབ་ཀྱི་གཞི་ནི་བརྣབ་སེམས་སྐྱེ་བའི་གཞིར་གྱུར་པའི་སེམས་ཅན་དང་། ཚིག་སྨྲ་རྩུབ་ཟེར་དེ་སེམས་ཅན་ཡིན་ན་འདྲ། སེམས་ཅན་མེད་པ་ཡིན་ན་འདྲ། ཚིག་རྩུབ་སྨྲ་བ་ཚང་མ་ཐམས་ཅད་ད་ཚིག་རྩུབ་ཡིན་པ་རེད། གཉིས་ཀ་ཡོད་ཟེར། འདུ་ཤེས་མ་ཐོབ་པ་ཉོན་མོངས་དུག་གསུམ་ཕ་རོལ་པོའི་སྐྱོན་གྱི་སྒོ་ནས་བརྗོད་པ་དེ་བདེན་པ་ཡིན་ན་འདྲ། བདེན་པ་མེད་པ་ཡིན་ན་འདྲ། གང་ག་ཚིག་རྩུབ་རེད། ཚང་མ་ཐམས་ཅད་ཚིག་རྩུབ་རེད་མ་གཏོགས། ཁོ་ལ་ནི་སྐྱོན་ཡོད་བཞིན་དུ་ཁྱོད་རང་ལ་སྐྱོན་ཡོད། སྐྱོན་དེ་དང་དེ་བྱ་བ་རེད་ཟེར་བརྗོད་པ་ཡིན་ནའི་ཁོ་སེམས་ལ་མི་དགའ་བྱུང་སོང་ན་ནི་ཚིག་རྩུབ་རེད་དེ། བདེན་རྫུན་གང་ཡིན་ཡང་རུང་ཟེར་དུས་རེད། ཕ་རོལ་པོའི་སེམས་ལ་གནོད་པ་ཡིན་ན་སྙན་པར་སྨྲ་བ་ཡིན་ན་ཡང་ནི་ཚིག་རྩུབ་འབྱུང་གི་རེད། ཕ་རོལ་པོའི་སེམས་ལ་གནོད་བྱེད་ཡིན་ནི་ང་རང་ཚོ་སྙན་པོ་བཤད་དེ་འདྲ་ཡོད་རེད་བ། སྙན་པོ་བཤད་བྱས་ནས་ཁོ་སེམས་ལ་གནོད་བཅུག་མཁན་དེ་འདྲ་ཡོད་རེད་བ། འོ་དེ་ཚོ་ཡང་དེ་ནི་ཚིག་རྩུབ་རེད། ཞེ་དྲག་བཤད་དགོས་ཡོང་བ། འོ་དེ་ཚོ་གང་ང་རྒྱལ་བཤད་ད་རེད། གླིང་སྐོར་ཆ་ཚང་འགྲོ་འགྲོ་བའི་སྐོར་ལ་ང་རྒྱལ་ལ་ཕྲེང་སྐོར་ཅིག་ཁྱེར་བྱས་ནས་ཚུར་ཡོང་གི་རེད། འགྲོ་བའི་ཚུལ་གྱིས་ཚུལ་མི་མང་པོ་ཞིག་བསྡུས་ནས་སྡེ་པ་གཞུང་དང་རྒྱ་ནག་དང་རྒྱ་གར་སོགས་ཀྱི་ཐད་གཏོགས་མང་པོས་གླེང་མོལ་བྱས་པ་དེ་ཡིན་ས། ང་རྒྱལ་དེ་མི་དགེ་བཅུ་ཡི་ནང་ནས་ཆུང་ཤོས་ཡིན་ཡང་རང་འདྲའི་མི་ཚེ་སྟོང་ཟད་དུ་གཏོང་བའི་ཐབས་བླ་ན་མེད་པ་དེ་རེད། ང་རང་ཚོ་མི་ཚེ་སྟོང་ཟད་དུ་འགྲོ་ཡས་ཀྱི་གཙོ་བོ་འདྲ་མོ་དེ་ང་རྒྱལ་དེ་ཡིན་པ་རེད། མི་དགེ་བཅུ་ཡི་ནང་ནས་ཆུང་ཤོས་ཆུང་ཤོས་རེད་དེ། ང་རང་ཚོ་དུས་རྟག་ཏུ་དེ་ཡི་དབང་དུ་འགྲོ་བྱས་ནས་ད་ང་རང་ཚོ་ལས་མང་ཤོས་མང་ཤོས་དེ་ཆགས། ཆེ་ཤོས་ཆེ་ཤོས་ཀྱི་དེ་ཆགས་ཡོད། གཅིག་ཁོ་རང་ངོ་བོ་ཡི་ཆ་ནས་ང་རྒྱལ་དེ་ཆུང་ཤོས་རེད་བ། ཆུང་ཤོས་རེད་དེ་རང་ཉིད་ལ་བལྟས་པ་ཡིན་ན་ད་རང་ནི་ང་རང་ཚོ་དོན་མེད་ཀྱི་ཚིག་དེ་དུས་རྟག་ཏུ་བཤད་དགོས་རེད་བ། དུས་རྟག་ཏུ་བཤད་དགོས་ཡིན་ཙང་ང་རྒྱལ་དེ་མང་ཤོས་དང་ཆེ་ཤོས་ཅིག་ལ་ཆགས་འགྲོ་གི་རེད། བླ་ན་མེད་པ་སྟེ་ཚོགས་གྲལ་དེ་ན་ཇོ་བོ་ཆེན་པོ་མང་པོའི་ནང་དུ་ང་ལ་ལྟ་ཞེས་གསུངས་པ་ལྟར། གྲོགས་ཅི་ཡོད་ཚུན་ཆད་ནས་དེ་ལ་གཟབ་དགོས་ཟེར། མི་མང་པོ་མི་གཉིས་ཚོགས་ཚར་སོང་ན་ལམ་སང་ང་རྒྱལ་མེད་དེ་འགོ་བཙུགས་ཚར་བ། ང་རྒྱལ་མེད་དེ་འགོ་བཙུགས་ཚར། མི་ཇི་ཙམ་མང་བ་ཙམ་གྱིས་ང་རྒྱལ་མེད་དེ་མང་རུ་མང་རུ་འགྲོ་གི་རེད་བ། ད་དོན་ཡོད་པ་ཅིག་བཤད་པ་ཡིན་ན་དེ་ང་རྒྱལ་འགྲོ་གི་མ་རེད་བ། དོན་མེད་པའི་སྐད་ཆ་མང་པོ་བཤད་བྱས་ནས། ད་དེ་ཟེར་ནོ་བ་སྡེ་པ་གཞུང་དང་ཟེར་རྒྱ་ནག་དང་རྒྱ་གར་སོགས་ཀྱི་གཏོང་འདོད་ཟེར་དེ་དང་དེ་ཞེས་བྱ་བ་ང་རང་ཚོ་ལུང་པ་སོ་སོ་གི་སྐད་ཆ་བཤད་པ། ད་ལྟ་གཞུང་གི་སྐད་ཆ་བཤད་པ། འགོ་ཁྲིད་ཀྱི་སྐད་ཆ་བཤད་པ་དེ་ཚོ་ཚང་མ་ཐམས་ཅད་ང་རྒྱལ་བྱུང་རྒྱུ་རེད་དེ་རེད་བ། ཨ་ནི་ང་རང་ཚོ་དགོན་པ་གཅིག་གི་ཡིན་ན་དགོན་པ་བླ་སྤྱི་གི་དོན་དག་དེ་གྲྭ་པ་གྲྭ་ཤག་ཚོས་བླ་སྤྱི་ད་རེས་སོང་ཡག་པོ་བྱེད་ཀྱི་མི་འདུག་ཟེར་ནས། ད་རེས་སོང་བླ་སྤྱི་གིས་ཡག་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཟེར་ནས། གྲྭ་ཚང་གིས་ཡག་པོ་བྱེད་ཀྱི་མི་འདུག་གྲྭ་ཚང་ཡག་པོ་ཞེ་པོ་བྱེད་ཀྱི་འདུག་ཟེར་ནས། འོ་དེ་ཚོ་ཚང་མ་ཐམས་ཅད་ང་རྒྱལ་ཆགས་འགྲོ་གི་རེད་བ་ད། དེ་ནས་མང་པོའི་ནང་དུ་ང་ལ་བཤད་པ་དང་ཕྱི་རོལ་པའི་བསྟན་བཅོས་བཤད་པ་དེ་ཚོ་ཡང་ང་རྒྱལ་ཡིན། ང་ཚོས་རྩོད་མེད་ཕྱི་རོལ་རྩོད་པ་དང་རྩོད་པར་བརྗོད་ཀྱང་དེ་ལ་དགའ་ཟེར་གྱི། བྱང་སེམས་ཀྱི་ཉེས་བྱས་ཤིག་ཡོད་རེད་བ། འོ་དེ་ནང་ལ་ཡང་འགྲོ་གི་རེད་བ་དེ། ཞེན་པ་ཡང་ང་རྒྱལ་ཡིན་ཟེར། ལམ་ཡིག་གཞན་ནས་ལུས་ངག་གི་འདོད་པ་དེ་གཞན་ལ་བྱེད་དུ་བཅུག་པ་ཡིན་ནའི་ལས་ལམ་རྫོགས་ཀྱི་རེད་ཟེར། བརྒྱད་པ་བརྣབ་སེམས་ཀྱི་གཞི་ནི་གཞན་གྱི་ནོར་དེ། བསམ་བློ་བཏང་ནས་བྱུང་ཡ་རེད་མ་གཏོགས་ལུས་ངག་སྒོ་ནས་ཕྱི་རོལ་དུ་ཐོན་ཡ་མ་རེད་བ། བསམ་བློ་དེ་འདྲ་ཅིག་ཁོངས་སུ་ནི་བརྣབ་སེམས་བྱུང་ཚར་བ་རེད་ད། ཞེས་པ་ཞིག་བྱུང་བའོ། འདུ་ཤེས་ནི་སེམས་གཅིག་པུ་ད་ག་རང་ཡིན་ཏེ་དེ་ནི་གཞི་དང་བསམ་པ་དང་འགྱུ་བ་ལ་སོགས་པ་ཚང་མ་ཐམས་ཅད་དེ་རེད་མ་གཏོགས་ལུས་ངག་གི་འདོད་པ་ནང་བཞིན་བྱས་ནས་ཁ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 ་ནས་འབྱུང་ཡ་མེད་པ་རེད། ཀུན་སློང་ནི་ནོར་སོགས་དེ་དང་དེ་ཡི་བདག་གིར་གྱུར་ན་སྙམ་པའོ་ཟེར། ཉོན་མོངས་འདི་དུག་གསུམ་ཀ་ཟེར། ཉོན་མོངས་དཔེར་ན་འདོད་ཆགས་ཀྱིས་ཀུན་ནས་བསླངས་ནས་བརྣབ་སེམས་བྱུང་བ་དེ་ཡིན་ན་ཅ་ལག་དེ་ང་ལ་བྱུང་རོགས་བྱུང་ན་བསམ་ཅ་ལག་དེ་ལ་ཆགས་པ་བྱེད་ཀྱིན་དེ་བྱུང་བ་རེད་བ། ཞེ་སྡང་གིས་ཀུན་ནས་བསླངས་ན་བརྣབ་སེམས་དེ་ཡིན་ན་དགྲ་བོ་གི་ཅ་ལག་ལ་སོགས་པ་དེ་ཚོ་རང་ལ་བྱུང་ན་བསམ་བསམ་འདྲ་དྲན་པ་དེ་རེད་བ། གཏི་མུག་གིས་ཀུན་ནས་བསླངས་ནས་དེ་བྱས་པ་དེ་བརྣབ་སེམས་བྱུང་བ་དེ་ཆོས་སུ་འདུ་ཤེས་བྱེད་པ་དེ་རེད་བ། འགྱུ་བ་གསུམ་དང་པོ་ནི་མི་གཞན་མ་གི་ཅ་ལག་ཡག་པོ་ཅིག་ཡོད་པ་བྱས། དེ་ང་ལ་བྱུང་ན་བསམ་བསམ་འདྲ་མི་ཅིག་ཀུན་སློང་ཤུགས་དྲག་པོ་རང་མེད་པ་ཡིན་ནའི་འགྱུ་བ་ལ་བརྩོན་ཏེ་ཁོ་ལ་ཤུགས་དྲག་རུ་དྲག་རུ་དྲག་རུ་འགྱུར་བྱས་ན་སྔ་མ་ལས་ཤུགས་ཆེ་རུ་འགྲོ་བ་དེ། ཅ་ལག་དེ་ང་ལ་བྱུང་ན་སྙམ་པའི་འགྱུ་བ་དེ་ཤུགས་དྲག་རུ་འགྲོ་བ་དེ་ད་བརྣབ་སེམས་ཀྱི་འགྱུ་བ་དེ་ཡིན་པ་རེད། མཐར་ཐུག་དེ་ཅ་ལག་དེ་ང་ལ་མ་བྱུང་བའི་ཐབས་མི་འདུག་དེ་ང་ཡང་ད་ག་རང་ཡོང་བ་བྱེད་དགོས་བསམ་བསམ་འདྲ་མི་ཅིག་ཐག་བཅད་པ་དེ་མཐར་ཐུག་གི་བློ་དེ་བྱུང་ཡིན་པ་རེད། རང་གི་ང་ཚོ་ཁྲོམ་ཆེན་པོ་དང་། གྲོང་ཁྱེར་ཆེན་པོ་ཞིག་ལ་སླེབས་ཚར་ཟིན་ན་བརྣབ་སེམས་གྲངས་མེད་པ་མང་པོ་ཡོང་གི་རེད་བ། ཅ་ལག་འདྲ་མི་འདྲ་དེ་མཐོང་བ་དེ་ཡིན་ན་དེ་ལས་དེ་ཡང་ང་ལ་བྱུང་ན་བསམ་བསམ་འདྲ་མི་ཡང་ཅ་ལག་གསར་པ་ཞིག་མཐོང་སོང་ན་དེ་ལས་དེ་ཡག་ཙམ་ཞིག་འདུག་བསམ་བསམ་འདྲ་མི་ཡང་ཅ་ལག་གསར་པ་ཞིག་ན་དེ་ལས་དེ་ཡག་ཙམ་བསམ་བསམ་འདྲ་མི་སོ་སོ་ཡོང་ཡ་ཆོས་ནི་མེད་པ་ཞིག་ན་བརྣབ་སེམས་རྐྱང་རྐྱང་འུ་ཅག་བསགས་ཀྱིན་བསྡད་ནས་ཚུར་ཡོང་དུས་ཁོ་ལ་མི་དགེ་ལམ་པ་གང་ཁྱེར་གྱིན་ཡོང་གི་རེད་ཟེར། ཁྲོམ་ཆེན་པོ་དང་གྲོང་ཁྱེར་ཆེན་པོ་དེ་ཚོ་ནང་མ་འགྲོ་བ་བྱས་དགོན་པ་རང་ནང་བསྡད་པ་ཡིན་ན་བརྣབ་སེམས་ཞེ་དྲག་ཡོང་ཡ་ཡོད་མ་རེད་བ། དེ་འདྲ་འགྲོ་བ་ཡིན་ན་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། གལ་སྲིད་འགྲོ་དགོས་པ་བྱུང་བ་ཡིན་ན་ཐོག་མ་ནས་བསམ་བློ་ཡག་པོ་ཅིག་བཏང་བྱས་ནས་ཅ་ལག་ལ་བརྣབ་སེམས་ཅི་རུ་མི་འགྱུར་བ་བྱས་ནས་རྒྱུ་མེད་ནོར་འཛིན་གྱི་འདུ་ཤེས་བྱས་ནས་དེ་ལ་སྙིང་པོ་མེད་བསམ་བསམ་འདྲ་མི་བྱེད། འོ་ཏོ་སི་སྙིང་པོ་བསྟེན་དགོས་རེད་ཟེར། དགུ་པ་གནོད་སེམས་ཀྱི་གཞི་དང་ཉོན་མོངས་སོགས་སྔར་ཚིག་རྩུབ་ཀྱི་གཞི་དང་དེ་ཚོ་དྲངས་ཏེ་གནོད་སེམས་ལས་རྒྱ་ཆེ་བ་ཀུན་ནས་བརྣབ་སེམས་ཀྱི་གཞི་ཟེར་གྱི་རེད་བ། དེ་ཚིག་རྩུབ་ལས་སྐྱེས་པ་ག་རེ་ཟ། གནོད་སེམས་ལས་སྐྱེས་པ་རེད། ཀུན་སློང་གསོད་འདོད་སོགས་གནོད་པ་ཅི་འདོད་དང་། ཕར་དགྲ་བོ་ཅིག་ཡོད་རེད་བ། ད་རང་གི་མ་དགའ་ཡ་གི་དགྲ་བོ་ཅིག་ཡོད་རེད་བ། འོ་དེ་ལ་སྡུག་པ་ཅིག་བྱུང་རོགས་བྱེད་ན་བསམ་བསམ་འདྲ་མི་བྱེད་ནས་ཁ་ཤས་སྨོན་ལམ་རྒྱག་ཡོང་བ། ཁོ་ཤི་བར་ཤོག་ཟེར་ཙམ་དུ་ཁོ་ན་བར་ཤོག་ཟེར་ཙམ་སྨོན་ལམ་རྒྱག་དགོས་རེད་བ། འོ་དེ་བཟོ་ལྟ་འདྲ་མི་བྱེད། དེ་ཡིན་པ་རེད། ཀུན་སློང་གསོད་འདོད་སོགས་གནོད་པ་ཅི་འདོད་དང་ཟེར། གནོད་པ་ཅི་འདོད་པ་དེ། ཕ་རོལ་པོ་མགུ་ན་ཅི་མ་རུང་སྙམ་པ་སོགས་དང་ཟེར། སྦྱོར་བ་ནི་དེ་ལ་བརྩོན་པ། ཁོ་མགུ་བའི་གི་ཐབས་ཤེས་བྱས་ནས། ཁོ་ནི་རྒྱུ་ནོར་ལ་སོགས་པ་མར་ཆུང་རུ་འགྲོ་ཡས་དང་། ཁོ་ལ་ན་ཚ་ལ་སོགས་པ་ཚོ་ཡོང་ཡས་དང་། འོ་དེ་ཚོའི་ཐབས་ཤེས་བྱེད་བཞིན་དེ་ལ་བརྩོན་པ་བྱེད་པ་དེ་རེད། ཐ་ཚིག་ནི་དེ་ཐག་བཅད་པ་དེ། ཁོ་ལ་གནོད་ཅིག་བྱེད་དགོས་བསམ་བསམ་རྣམ་པའི་ཐག་བཅད་པ་དེ་ཡིན་པ་རེད། དེ་གནོད་སེམས་ཀྱི་གཞི་ལས་ལམ་ཡོངས་རྫོགས་དེ་ཡིན་པ། རང་རེ་ཡི་ཆ་ཤས་ཡོང་དགོས་རེད་བ། ཞི་བའི་ལས་ཀྱིས་བྱེད་པ་དང་། རྒྱས་པའི་ལས་ཀྱིས་བྱེད་པ་དང་། དབང་གི་ལས་དང་། དྲག་སྦྱོར་གྱི་ལས་སོགས་པ་བྱེད་པ་དེ་ཡིན་ན་ནི་ཧ་མ། བླ་མ་ནུས་ཤུགས་དེ་འདྲ་གསུང་གི་འདུག་བ། ཀུང་སི་ཆ་ཚང་གཏོང་ཚར་དེ་ནི་ང་རང་ཚོ་ཚིག་རྩུབ་དང་གནོད་སེམས་ལ་སོགས་པ་བས་མི་དགེ་བའི་ཆོས་བས་ཕལ་ཆེ་བ་འདྲ་མོ་དེ་བསགས་ཚར་ཡོད་རེད། ཀུང་སི་ཆ་ཚང་གཏོང་དུས་སྐོར་ལ། ང་ཚོ་ཀུང་སི་གི་མཐུ་ལ་སོགས་པ་དེ་ཚོ་ཁ་ཚུགས་ལས་མང་པོ་ཞེ་དྲག་ཡོང་གི་འདུག་བ། དེ་ཚོ་གོམས་པ་བྱུང་ཚར་བ་རེད་ཟེར། ཤེས་པ་ཞིག་མ་བྱུང་ན་བརྣབ་སེམས་དང་གནོད་སེམས་སོ་སོར་འགྲོ་ཉེན་ཡོད་པས་གཟབ་དགོས་ཟེར། བཅུ་པ་ལོག་ལྟ་གི་གཞི་ནི་ལས་འབྲས་བདེན་བཞི་ཀུན་གཞི་ན་ཡོད་པ་དེ་གཅིག་ང་ཚོ་ཚད་མ་རྣམ་འགྲེལ་ནང་ལ་བཤད་ཡོད་རེད་བ། འདུ་ཤེས་ནི་སྐུར་བ་འདེབས་པའི་དོན་ཐག་བཅད་པ་དེ་རེད་ད། དེས་དངོས་གཞི་རང་རིག་ལ་ཅུང་འབྱུང་དཀའ་ཡང་ཟེར། ད་ང་རང་ཚོ་ནང་པ་སངས་རྒྱས་པའི་ཡུལ་པའི་དབང་དུ་བཏང་ནས་དཔེར་ན་ནང་པ་སངས་རྒྱས་པའི་ཡུལ་དབང་དུ་བཏང་བ་ཡིན་ཟེར་ད་དེ་ལྟ་བུ་ད་འབྱུང་གི་མ་རེད། འབྱུང་དཀའ་གི་རེད། དེ་ཡིན་ན་ཡང་ཨ་ནི་སྡིག་པའི་གྲོགས་པོ་དང་མཉམ་དུ་བྱས་པ་ཡིན་ན་དེ་འདྲ་བས་ཉིན་རེ་ཉིན་རེ་བཞིན་དུ་དེ་འདྲ་འགྲོ་སྲིད་ཀྱི་རེད་ཟེར། ཐ་མ་ང་རང་ཚོ་ཨ་ནི་དཔེ་ཆ་ལྟ་བའི་སྐབས་ལ་དཔེ་ཆ་ཡག་པོ་དེ་འདྲ་རིག་པ་ཡག་པོ་མཚན་ཉིད་ཡག་པོ་རྩོད་རྒྱུ་ཡོད་པ་དེ་ཚོ་ས་ཅི་ལོངས་ཚར་ཏེ་ཨ་ནི་ལོག་ལྟ་ཅིག་ལ་འགྱུར་འགྲོ་གི་དེ་འདྲ་མཐོང་རྒྱུ་མང་པོ་ཅིག་འདུག་སྐྱེ་བ་སྔ་ཕྱི་མེད་ཟེར་མཁན། དཀོན་མཆོག་ཡོད་མ་རེད། ད་དམྱལ་བ་ཡོད་མ་རེད་ཟེར་མཁན་དེ་འདྲ་མང་པོ་ཞིག་ད་རེས་སོང་མཐོང་རྒྱུ་འདུག་བ། དེ་ག་རེ་རེད་ཟེར་ན་སྡིག་པའི་གྲོགས་པོ་དང་འཕྲད་འགྲོ་དུས་ཁོ་བློ་བརྟན་པོ་མེད་པ་དེ་ཨ་ནི་དེ་འགྲོ་དགོས་རེད་བ། གཞན་དྲིང་མི་འཇོག་པའི་ངེས་པ་རྙེད་པ་ཅིག་མ་བྱུང་ན། ཨ་ནི་གྲོགས་ངན་པ་ཅིག་དང་འཕྲད་སོང་ན་ཧྲ་ཙི་བྱས་ནས་ཨ་ནི་ལོག་ལྟ་ལ་སོགས་པ་སྐྱེ་ཡས་དེ་ལས་སླ་པོ་ཞེ་དྲག་ཡོད་རེད། འདྲ་མི་འདྲ་དེ་འདྲ་བསྟན་བྱས་ནས། ཨ་ནི་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ལས་འབྲས་ཡོད་མ་རེད་ཟེར་ནས་དཀོན་མཆོག་ཡོད་མ་རེད་ཟེར་ནས་དེ་ཚོ་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ཅིག་བྱས་འོང་སྟེ་ཧྲ་ཙི་བྱས་རང་ཉིད་དེའི་ཀུན་སློང་ག་རེ་ཟེར་སེམས་དེ་ལྟ་བུའི་དབང་དུ་འགྲོ་གི་རེད། འགྲོ་ཡས་དེ་ཏན་ཏན་ཡོང་གི་རེད། ཨ་ནི་ཤི་ཐབས་བརྫིས་པ་དང་དེ་ལས་བག་ཡོད་བྱེད་པ་དེ་འདྲ་བས་བྱེད་དགོས་རེད། གཉིས་པ། སྤྱི་ཡོངས་ཀྱི་ཁྱད་པར་ལ་དྲུག་ལས་ཟེར། ད་དེ་མི་དགེ་10་པོ་དེ་ངོས་བཟུང་ཚར་བྱས། མི་དགེ་10་པོ་དེ་རེ་རེ་ལ་ཡང་གཞི། བསམ་པ། སྦྱོར་བ། མཐར་ཐུག་དེ་ཚོ་ཕྲ་ཞིང་ཕྲ་བ་དཔེར་ན་མཛོད་ནང་ཡོད་རེད་བ། མཛོད་གནས་བཞི་པ་ནང་ལ་ཨ་ནི་གསལ་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་གཞི་དང་བསམ་པ་དང་སྦྱོར་བ་མཐར་ཐུག་ལ་སོགས་པ་ཕྲ་ཞིང་ཕྲ་བ་ངེས་པ་བྱས། གལ་སྲིད་དེ་འདྲ་ལྟ་མ་ཐུབ་པ་ཡིན་ན་ལམ་རིམ་ཆེན་པོའི་ནང་ལ་གཞི་དང་བསམ་པ་དང་སྦྱོར་བ་མཐར་ཐུག་ལ་སོགས་པ་ཞེ་དྲག་གསལ་པོ་བཤད་འདུག་བ། དེ་ཡང་མ་འཇོན་པ་ཡིན་ན་ང་རང་ཚོ་ད་ལྟ་རྣམ་གྲོལ་ལག་བཅངས་དེ་ཀློག་བྱས་ནས་གཞི་དང་བསམ་པ་དང་སྦྱོར་བ་ལ་སོགས་པ་བསྡུས་བསྡུས་ཀྱིས་གསུངས་འདུག་བ། འོ་དེ་ཚོ་བྱས་བྱས་ནས་ངེས་ངེས་ཏག་ཏག་ཡག་པོ་བྱེད་དགོས། ངེས་ངེས་ཏག་ཏག་ཡག་པོ་ཅིག་མ་བྱས་པ་ཡིན་ན་མི་དགེ་བའི་ཚང་མ་ཐམས་ཅད་རང་གིས་སྦྱངས་ཚར་ནས་ད་ལྟ་རང་ངོ་མི་ཤེས་པ་ཅིག་བསྡད་དེ་ཅིག་མང་པོ་ཡོང་གི་རེད་བ། དེ་ཚོ་ངེས་ངེས་ཏག་ཏག་ཡག་པོ་བྱེད། དེ་ཚར་སོང་ན་དེ་ནས་མི་དགེ་བ་10་པོ་དེ་སྤྱི་ཡོངས་ཀྱི་ཁྱད་པར་ཟེར་ཏེ། སྤྱི་ཡོངས་ཀྱི་ཁྱད་པར་ལ་དྲུག་ལས། ངོ་བོའི་སྒོ་ནས་སྐྱེ་བ་ནི་ལུས་ངག་གི་བདུན་ལས། སྲོག་གཅོད་སོགས་སྔ་མ་སྔ་མ་ལྕི་ལ་ཕྱི་མ་ཕྱི་མ་ཡང་ཟེར། ད་ངོ་བོའི་སྒོ་ནས་སྐྱེ་བ་ཟེར་ཏེ། སྲོག་གཅོད་ནས་བཟུང་སྟེ་ངག་འཁྱལ་ཡི་བར་དུ་བདུན་ཡོད་རེད་བ། བདུན་པོ་དེ་ཡིན་ན་ཨ་ནི་སྔ་མ་སྔ་མ་ལྕི་བ་ཕྱི་མ་ཕྱི་མ་ཡང་བ་ཟེར། སྲོག་གཅོད་ལས་མ་བྱིན་ལེན་ཡང་། མ་བྱིན་ལེན་ལས་ལོག་གཡེམ་ཡང་། ལོག་གཡེམ་ལས་རྫུན་ཡང་། རྫུན་ལས་ཕྲ་མ་ཡང་། ཕྲ་མ་ལས་ཚིག་རྩུབ། ཚིག་རྩུབ་ལས་ངག་འཁྱལ་ཡང་བ་ཟེར། ངོ་བོའི་སྒོ་ནས་འདུག་སེ་རེད། འདུག་སེ་རེད་དེ་ཡང་གཞི་ལ་སོགས་པ་དེ་ཡི་སྒོ་ནས་བྱེད་ཀྱི་ཡིན་ན་ཡང་འོག་མ་འོག་མ་ལྕི་རུ་འགྲོ་རྒྱུ་ཡོད་རེད། འོག་མ་འོག་མ་ལྕི་རེད། ངོ་བོའི་སྒོ་ནས་དེ་འདྲ་རེད། ཕྱི་མ་ཕྱི་མ་ཡང་ཟེར་དེ། དེ་ངོ་བོའི་སྒོ་ནས་ཆེ་ཆུང་བྱུང་དགོས་ག་རེ་རེད་ཟེར་ན། སྡིག་པ་མི་དགེ་བའི་སེམས་དེ་ཕ་རོལ་པོའི་ངོས་ནས་བཞག་དགོས་རེད་བ། ཕ་རོལ་པོ་ལ་གནོད་པ་ཆེ་ཆུང་གི་སྒོ་ནས་བཞག་དགོས་རེད་བ། ཕ་རོལ་པོ་ལ་ག་རེ་རེད་ཟེར་ན་སྲོག་དེ་རྩ་ཆེ་ཤོས་རེད་བ་ད། ཁོ་རང་གི་སྲོག་བཅད་པ་དང་ཁོ་རང་གི་ཁ་རྒྱུ་དབང་ཐང་འཕྲོག་པ་གཉིས་པོ་དེ་བྱེད་ཀྱི་ཡིན་ན་ཕ་རོལ་པོ་ལ་གནོད་ཚབས་ཆེ་བྱེད་ཀྱི་ཡིན་ན་སྲོག་གཅོད་པ་དེ་གནོད་ཚབས་ཆེ་ཡོད། ཁོ་རང་གི་ཁ་རྒྱུ་དབང་ཐང་འཕྲོག་པ་ཡིན་ན་སྲོག་གཅོད་པ་དེ་ཙམ་གྱིས་ཁོ་སྡུག་པོ་མྱོང་གི་མ་རེད་བ། ཁོ་སྡུག་བསྔལ་ཡོང་གི་མ་རེད་བ། སྲོག་གཅོད་པ་དེ་སྡུག་བསྔལ་ཆེ་ཤོས་རེད་བ། ཁ་རྒྱུ་དབང་ཐང་འཕྲོག་པ་དེ་ཡང་སྡུག་བསྔལ་ཆེན་པོ་ཡོང་གི་རེད་དེ། ཡིན་ན་སྲོག་དེ་ལས་ཏོག་ཙམ་ཅིག་དྲག་གི་རེད་བ། དེ་ཡིན་ཙང་སྲོག་གཅོད་པ་དང་མ་བྱིན་པ་ལེན་གཉིས་པོ་དེ་ཡིན་ན་སྲོག་གཅོད་པ་ངོ་བོའི་སྒོ་ནས་ལྕི་བ་ཡིན་ཟེར་ཏེ་ཕ་རོལ་པོ་ལ་གནོད་ཡོང་དེ་མ་བྱིན་ལེན་ལས་སྲོག་གཅོད་པ་དེ་གནོད་ཚབས་ཆེ་ཡོད་རེད་ཟེར། ཡིད་ཀྱི་གསུམ། དེ་ནས། ཡིད་ཀྱི་གསུམ་སྔ་མ་སྔ་མ་ཡང་ལ་ཕྱི་མ་ཕྱི་མ་ལྕི་བ་ཡིན་ཟེར། ཡིད་ཀྱི་གསུམ་པོ་དེ་བརྣབ་སེམས་ལས་གནོད་སེམས་ལྕི་བ། གནོད་སེམས་ལས་ལོག་ལྟ་ལྕི་བ། བསམ་པའི་སྒོ་ནས་ལྕི་བ་ནི་ཟེར། དེ་ངོ་བོའི་སྒོ་ནས་ལྕི་ཡོན་དེ་བྱས། ད་བསམ་པའི་སྒོ་ནས་ལྕི་བ་ནི་བསམ་པ་ཉོན་མོངས་ཤིན་ཏུ་དྲག་པོ་བྱེད་པ་དེ་ཚིག་རྩུབ་ལྟ་བུ་ངོ་བོའི་སྒོ་ནས་ཡང་ཡང་། ཁོང་ཁྲོ་ཤིན་ཏུ་ཆེན་པོ་ཡིས་ཁྱི་རྒན་ཞེས་བརྗོད་པ་དེ་ལྕི་བ་ལྟ་བུའོ། ཁོང་ཁྲོ་ཆེན་པོ་ལངས་ནས་དགེ་ཕྲུག་ལ་ཁྱི་རྒན་ཟེར་བ་དེ། ངོ་བོའི་སྒོ་ནས་ཁོ་ཚིག་རྩུབ་རེད་བ། ངོ་བོའི་སྒོ་ནས་ཚིག་རྩུབ་རེད་དེ་བསམ་པའི་སྒོ་ནས་ད་གིན་སྲོག་གཅོད་ལས་ལྕི་བ་ཅིག་བྱུང་ཚར།